ད་སྟོན་པ་བཀའ་དྲིན་ཅན་གྱིས་ཐབས་དེ་ཤེས་རབ་ཀྱི་གྲོགས་སུ་འགྲོ་བ། ཤེས་རབ་དེ་ཐབས་ཀྱི་གྲོགས་སུ་འགྲོ་བ། ཐབས་དང་ཤེས་རབ་གཉིས་པོ་དེ་གྲོགས་དང་གྲོགས་ཅན་དུ་འགྲོ་བསྡད་པ་ཞིག་དགོས་རེད་པ། ད་ད་ལྟ་ང་ཚོ་བདག་གཞན་མཉམ་སྟངས་འདི་ལ་ཐབས་ཀྱི་ཆ་ནས་བདག་གཞན་མཉམ་སྟངས་གཅིག་དང་ཤེས་རབ་ཀྱི་ཆ་ནས་དོན་དམ་པའི་དབང་དུ་བྱས་ནས་བདག་གཞན་མཉམ་སྟངས་བཤད་དེ་གྱུར། ད་ལྟ་ཤོད་སྟངས་དེ་དེ་ཡིན་པ། གལ་སྲིད་ང་ཚོས་ཀྱི་བདེན་གྲུབ་ཀྱི་ཐ་དད་བཀག་པ་ལ་བརྟེན་ནས་བདག་གཞན་གཉིས་པོ་དེ་ཕན་ཚུན་ལྟོས་བསྡད་པ་རེད། བདག་གཞན་གཉིས་པོ་དེ་ཕན་ཚུན་མི་ལྟོས་པའི་ཨ་ནི་ངོ་བོ་ཉིད་གྲུབ་བསྡད་རྒྱུ་གི་བདག་གཞན་དེ་འདྲ་མ་རེད་ཞེས་དེ་འདྲའི་བཀག་སྟངས་ཀྱི་སྟེང་ནས་བདག་དང་གཞན་སྐོར་བཀའ་མོལ་ཞུས་པ། འོ་ད་དེ་ལས་བསམ་སྟངས་དང་། ད་དེ་འདྲའི་གི་སྟེང་ནས་དེ་ཕར་མཉམ་ཐུབ་པ་ཅིག་དགོས་རེད། ད་དེའི་སྟེང་ནས་བརྩེ་བའི་ཡོན་ཏན་ལ་ཤུགས་ཞེ་པོ་ཐེབས་ཡོད་ཅིག་ད་བདག་དང་གཞན་གཉིས་རིས་སུ་བཅད་ཀྱི་འདུག་ཡ་དེ། རིང་ཐུང་ལུས་ཀྱི་འདུག་ཡ་དེ་ད། བདག་ཟེར་དུས་ཤ་ཚ་བརྩེ་གདུང་རིགས་ཞེ་པོ་ཅིག་བྱེད་ས་རེད་ཅེས་དང་གཞན་ཟེར་དུས་ད་དཔེ་རྒྱང་ཐག་རིང་པོ་རིགས་ཞེ་པོ་ཅིག་བྱས་ཅིག་དཔེ་སྣང་མེད་གཏོང་ཡག་གི་ད་དེ་འདྲས་ཀྱི་རིས་བཅད་ཀྱི་བསམ་ཚུལ་སྡུག་ཅག་བྱུང་བསྡད་ཀྱི་རེད་པ། ད་དེ་ལ་ཞེ་པོ་ཅིག་གནོད་བསྡད་ཀྱི་ཡོད་རེད། འོ་ད་དེ་རེད། ད་ང་ཚོ་སུ་གང་ལ་འདི་འདྲ་མ་བཤད་མཁན་གྱི་དགེ་རྒན་ལ་ཉམས་མྱོང་ཡོད་མ་རེད། མི་དགེ་ཉན་མཁན་ལ་ཉམས་མྱོང་མེད་དུས་ད་གནོད་ཀྱི་ཡོད་རེད་ཟེར་ཡ་རེད་ཅེས་མ་གཏོགས་ཅིག་གི་ད་དེ་ཡོད་མ་རེད། ད་དངོས་གནས་བྱས་ན་ད་དེ་ཚོ་དགོངས་པ་བཞེས་དགོས་དང་འདི་ད་ད་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ད་ག་རེད་པ་ད། ད་འདི་ཐབས་ཤེས་གཉིས་བཤད་ནས་ལྡོག་ཕྱོགས་ཁ་ཐུག་ལ་བཤད་དེ་ཡོད་བཀའ་མོལ་ཆགས་བསྡད་ཡོད་ཙང་། ཐབས་དེ་ཅི་ཙམ་པས་ཡ་ཤུགས་ཆེར་ཕྱིན་པ་དེ་ཙམ་གྱི་ཤེས་རབ་དེ་མཉམ་དུ་ཤུགས་ཆེར་འགྲོ་མཁན། ད་ཐབས་དང་བྲལ་བའི་ཤེས་རབ་དང་ཤེས་རབ་དང་བྲལ་བའི་ཐབས་ཟེར་དེ་འདྲ་མིན་པ་བྱས། ཐབས་ཀྱིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱིས་ཟིན་པའི་ཐབས་ཟེར། ད་བློ་གཉིས་ཕྱེ་བྱས་འདུག་སེ་ལབ་ར་བདག་དང་གཞན་ཟེར་སོགས་ཅིག་ད་སྔགས་ལུགས་ལ་ནི་ཐབས་ཟེར་ནའི་ཁོ་རང་རེད། ཤེས་རབ་ཟེར་ནའི་ཁོ་རང་རེད་ཟེར་བློ་གཅིག་ཨ་ནི་ལྡོག་ཕྱོགས་ནས་སོ་སོ་ཕྱེ་བྱས་འདུག་སེ་ནས་འགྲོ་སྟངས་ཡོད་བྱས་བྱས། ད་དེ་ད་ལྟ་དེ་འདྲ་ལམ་པོ་བྱས། འོ་ད་དེ། ད་འདི་སྟོན་པ་བཀའ་དྲིན་ཅན་གྱིས་དེ་འདྲ་གསུངས་བཞག་ཟེར། ཕྱི་རོལ་གཡོ་དབང་ལྡོག་པ་ཡིས། སེམས་ནི་ཞི་ནས་མི་གཡོ་ཞིང་། ད་འདིའི་ཞི་དེ་ལ་གཉིས་ཤོག་ད་ལྟ་ང་ཚོ་ད་ག་ནང་གི་ཁོ་རའི་ཁ་ཐུག་གི་ད་ལྟ་བསླབ་བཏུས་ཀྱི་ནང་གི་ཚིག་གི་གོ་དོན་བྱས་ན་ནི་ཕྱི་རོལ་གཡོ་བ་ལྡོག་པ་དང་སོ་སོ་དང་རྣམ་གཡེང་ལ་སྦྱར། རྣམ་གཡེང་ལ་སྦྱར་བྱས་སེམས་ཞི་ལ་མི་གཡོ་བ་ཟེར་དུས་རྩེ་གཅིག་པ། ད་རྩེ་གཅིག་པ་དེ་ལྷ་སྐུ་རེད། དེ་འདྲ་ལ་དམིགས་ཏེ་འཇོག་གི་ལྷ་སྐུ་རྣལ་འབྱོར་གྱི་རྩེ་གཅིག་པ་ཟེར་གྱི་ཡོད་མ་རེད། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་བརྩེ་བ། དེ་ལ་དམིགས་ཏེ་འཇོག་གི་རྩེ་གཅིག་པ་ཞིག་ཁ་སང་ང་ཚོ་གི་རྟགས་ཡི་གེ་དད་པའི་རྩ་བ་བརྟན་བྱ་དེ། རྩ་བ་དད་པ་བརྟན་བྱ་དེ་ཡིད་ཆེས་ཀྱི་དད་པ་ཡིན་པ། ད་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་ལོངས་གང་གའི་འབྱུང་རྩ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་ཤག་སང་སང་གི་ཅིག་ད་ནི་ངས་ཞུས་ཡིན་པ། དོན་ལ་ངེས་པ་རྙེད་དེ་འཇོག་གི་ད་དེ་འདྲའི་གི་རྩེ་གཅིག་པའི་བློ། རྩེ་གཅིག་པ་ཟེར་ལ་ལྟོས་གཏན་འཁེལ་དེ་འཇོག་ངེས་ཤེས་རྙེད་དེ་འཇོག་གི་བློ། ད་དེ་འདྲའི་གསུང་དང་གསུང་གི་འདུག་སྟེ་དེ་འདྲའི་ཨ་ཡིན་མ་ཡིན་ཟེར་གི་དེ་འདྲའི་གི་ཐ་སྙད་པའི་བློ་མིན་པ་བྱས་གཏན་འཁེལ་རང་ད། ཨ་ནི་དེ་ལ་ཡང་སྒྲུབ་བྱེད་རྒྱུ་མཚན་དང་མྱོང་བ་ལ་སོགས་པ་དེ་ཚོ་གང་ག་ཆ་ཚང་སླེབས་དེ་འཇོག་ཅིག་ང་རང་མྱོང་བ་ཐོག་ནས་དཔེ་ཁ་གྲག་ཡོད། ང་རང་མྱོང་བའི་ཐོག་ནས་ར་སྤྲོད་བྱས་ཡོད་ཟེར་ནས་དེ་འདྲ་ལབ་ཡ་ཡོད་དེ་འཇོག་ཅིག་བྱས་བྱས་ཡིན་དགོས་རེད། ཕྱི་རོལ་གཡོ་དབང་ལྡོག་པ་ཡིན་ཞེས། ད་ཡང་འདི་སྙིང་རྗེ་ཆེན་པོ་ཁོ་རང་དང་བརྩེ་བའི་བསམ་བློ་ཁོ་རང་གཞན་གཅེས་པར་འཛིན་པའི་གཅེས་འཛིན་ཁོ་རང་ལ་ཡང་ཞི་བ་ཞེས་ནས་མིང་བཏགས། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་རྒྱུད་ལ་སྐྱེས་ཚར་སོང་ན་མི་དེ་གདོང་གི་རྣམ་འགྱུར་ཞི་བ་ཆགས་པ་རེད། སྐད་ཤོད་སྟངས་ཞི་བ་ཆགས་པ་རེད། ཐ་ན་གཞན་པ་ཕར་བཞག་ན་ལྟོ་ཟ་སྟངས་ཅིག་ལ་བལྟས་པ་ཡིན་ན་ལས་ཁོ་དཔེ་ལྷོད་ཤིག་ཤིག་རེད་ཅེས་ཟེར་དེ་ནས་ཅིག་སྐྱེ་བོ་ཞི་བ་ཆགས་ཚར། ཨ་ནི་སོ་སོ་ཞི་བ་ཆགས་ཚར་རེད། སོ་སོའི་ཉེ་འཁོར་ལ་ཡོད་དེ་འཇོག་གི་ཞབས་ཕྱི་ཡིན་ཅེ་ན་ཅིག་གང་ག་དཔེ་ཞི་བ་ཆགས་ཚར་རེད། ད་རྟེན་གང་ཟག་རང་ཉིད་ཀྱི་རྒྱུད་ལ་ཡང་གཞན་ལ་བརྩེ་བའི་བརྩེ་བའི་ལྡོག་ཕྱོགས་ལ་འགྲོ་དེ་ཉིད་ཀྱི་གཞན་ལ་ཞེན་སྡང་བའི་བསམ་བློ། ཕ་གིར་གནོད་སྐྱེལ། ཕ་གི་གང་འདྲ་ཅིག་བཟོ་ཏོ་བཟོ་དགོས་ཀྱི་འདུག་ཕ་གི་གང་འདྲ་ཅིག་གཅུན་པོ་བཀག་ཏོ། ཕ་གིའི་སྟེང་ནས་ང་ཁེ་བཟང་ཅིག་གང་འདྲ་ཅིག་གི་ཐོག་ནས་རག་གི་འདུག་བསམ་དེ་འདྲས་ཀྱི་ཕ་གིའི་འཚེ་བའི་བསམ་བློ། ད་འདྲས་ཅིག་སྐྱེས་ཚར་སོང་ན་ཨ་ནི་མ་ཞི་བ་ཆགས་ཚར་རེད། འཚེ་བའི་བསམ་བློ་དེ་ལ་བརྟེན་བྱས་རྟེན་གང་ཟག་ཁོ་རང་ཨ་ནི་མ་ཞི་བ་ཆགས་ཚར་རེད། དེའི་ཉེ་འཁོར་དུ་ཡོད་དུས་ཁོར་ཡུག་གྲོགས་པོ་དང་བཅས་པ་དེ་གའི་གང་ག་ད་མ་ཞི་བ་ཆགས་ཚར་སྐད་ཅིག་དེ་ཉིད་ནས། ཨ་ནི་ཁ་སང་ང་ཚོ་ལྟག་ལ་ལབ་པ་དེ་གཅིག་པ་གཅིག་རྐྱང་རེད་པ། ད་འདི་འདྲའི་གི་ཕ་གིའི་འཚེ་བའི་བསམ་བློ་ཅིག་སླེབས་སོང་ན་རིམ་པ་དང་པོ། ལེའུ་དང་པོ་དེ་སོ་སོའི་བདེ་སྐྱིད་བརླག་ཚར་རེད། ལེའུ་གཉིས་པ་གསུམ་པ་ནས་བྱས་ཨ་ནི་ཁོའི་ལུས་ངག་གི་སྟེང་དུ་ཐོན་བྱས་ཨ་ནི་ཕ་རོལ་པོའི་བདེ་སྐྱིད་བཅོམ་གི་རེད། གང་ལྟར་རང་གཞན་གཉིས་ཀ་བློ་མ་སྐྱིད་པ་བཟོ་གི་རེད། དེ་སོང་འདིའི་ཞི་བ་དེ་རྣམ་གཡེང་གི་ཞི་བའི་ཏིང་ངེ་འཛིན་ལ་ཞི་བ་ཟེར་ཡ་གཅིག་དང་། སེམས་འཁྲུག་པའམ་འཚེ་བའི་བསམ་བློ་ཞི་བྱས། བརྩེ་བའི་བསམ་བློ་ལ་ཞི་བ་ཟེར་ཡ་ཞི་བ་གཅིག་བྱས་བྱས་ཞི་བ་གཉིས་རེད། ད་ཏིང་ངེ་འཛིན་ལ་ཞི་བ་ཟེར་ཡ་དེ་ང་ཚོ་ད་ཐེག་པ་ཐུན་མོང་བའི་ཞི་བ་དེ་རེད། གྲུབ་མཐའ་ཐུན་མོང་ཐེག་པ་ཐུན་མོང་། གང་ག་ལ་གི་རེད། རང་གཅེས་པར་འཛིན་པའི་གཅེས་འཛིན་འམ་ཕ་གིའི་འཚེ་བའི་བསམ་བློ་དེ་ཕར་ཞི་བྱས། ཕ་གི་ལ་བརྩེ་བའི་བསམ་བློ་སླེབས་ཐུབ་ཡ་གཅིག་བྱས། དེ་འདྲའི་གི་ཐོག་ནས་སྤྱོད་ལམ་ཀུན་སྤྱོད་གང་ག་མར་ཞི་ལྷིང་འཇགས་བྱས་མ། ལུང་པ་དང་བཅས་པ་གང་ག་མར་དཔེ་བཀྲ་ཤིས་བདེ་ལེགས་བྱས་ནས་མར་འགྲོ་མཁན་ཅིག་འོ་དེ་ལ་ཞི་བ་ཟེར་དང་དེ་བཞིན་ཐུན་མོང་ཡིན་པའི་ཞི་བ་དེ་རེད། ད་ནི་དེ་གོ་ལེན་དང་དེ་རེད། བསླབ་བཏུས་ཁ་ཐུག་ནས་ཞི་བ་གོ་རེད་ཟེར། གལ་སྲིད་ང་ཚོ་གིས་ཞི་བའི་ཕན་ཡོན་བསམ་གཏོང་ས་དེ་དེ་རེད། ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ད། འོ་དེ་གཏོང་ཤོག་ཕྱི་རོལ་གཡོ་དབང་ལྡོག་པ་ཡིས། སེམས་ནི་ཞི་ལས་མི་གཡོ་ཞིང་། ད་སེམས་ནི་ཞི་ལས་མི་གཡོ་བ་བྱས་བྱས་བརྩེ་བའི་བསམ་བློ་སྦྱང་སྟངས་ཐབས་ཤེས་མང་པོ་ཡོང་བསྡད་ཡོད། སྦྱང་སྟངས་ཐབས་ཤེས་གཅིག་གི་ནང་ནས་ཨ་ལས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྤྱོད་ལམ་རྒོད་པོ་མ་བྱེད་ཡ་དེ། སྤྱོད་ལམ་རྒོད་པོ། ལུས་ཀྱི་རྣམ་འགྱུར་རྒོད་པོ། ངག་གི་རྣམ་འགྱུར་རྒོད་པོ། སེམས་ཀྱི་རྣམ་འགྱུར་རྒོད་པོ། རྒོད་རྡོ་ཟེར་དུས་རྡོ་རྩུབ་པོ། ད་ནམ་རྒྱུན་ང་ཚོ་དེ་འདྲ་ཡོང་བསྡད་ཀྱི་རེད་པ། ད་རྒན་དགོངས་པ་ཁྱོན་ནས་མ་ཚོམ་ཨ་ཟེར། ངའི་སེམས་ལ་ནི་ཁྱོན་ནས་མེད་ད། བཙས་མ་ཡིན་ད་ཟེར་ཅིག་བཙས་མ་ཡིན་ད། རྒན་དགོངས་པ་ཁྱོན་ནས་མ་ཚོམ་ཟེར། ད་ཕ་གིའི་གནོད་འདོད་རེད་པས། ཕ་གིའི་མེ་ཏོག་བརྒྱབ་རེད་པས། གང་ལྟར་ཕ་གིའི་བྱས་ཤོག་གི་བྱ་བ་དེ་འཚེ་བའི་བྱ་བ་བྱས། ཡིན་ནའི་སེམས་ལ་ནི་ཁྱོན་ནས་མེད་ཟེར་ཞིག་ད་དེ་ཁྱོན་ནས་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་སྡོམ་པའི་སྒང་ལ་མར་བརྩི་ཡོང་དུས་ད་དེ་དཔེ་ཁྱོན་ནས་སྐྱག་རྫུན་རང་མེད་པའི་རང་བརྩི་བསྡད་ཀྱི་ཡོད་ད། ད་དེ་ཐེངས་མ་གཅིག་གིས་དུག་བྱས། ཐེངས་མ་གཉིས་དུག་བྱས། ཐེངས་མ་གསུམ་དུག་བྱས་ན་ནི་གང་ཚང་ཅིག་ནས་མི་མང་པོ་ལ་གནོད་སྐྱེལ་སོང་ཨ། སེམས་ལ་ནི་མེད་བྱས་གནོད་པ་སྐྱེལ། སེམས་ལ་ནི་མེད་བྱས་གནོད་པ་སྐྱེལ། ད་ལས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ལབ་དུས་ད་ཕ་གིར་གནོད་པ་སྐྱེལ། ཕ་གིར་གཞུས། ཕ་གིར་མིང་འདོགས་བཏགས། དེ་བྱས་དུས་ད་སེམས་ཀྱི་ནང་ནས་གཅིག་ཡོད་པའི་རྟགས་དེ་ཡིན་དགོས། དེ་ཕལ་ཆེར་ང་ཚོ་འདུག་བལྟས་དུས་ད་ཁྱིམ་པ་མི་ནག་སྐྱེ་ས་ཡིན་ས་རེད། སེམས་ནས་ཁྱོན་ནས་མེད། རྒན་དགོངས་པ་མ་ཚོམ་ཨ་ཟེར་ནས། ངའི་སེམས་ནས་ནི་དེ་འདྲ་བྱེད་འདོད་ཁྱོན་ནས་མེད། ད་ཁོ་སྣང་བ་སྐྱིད་པོ་ཅིག་དང་དེ་འདྲ་ཞིག་དང་གཅིག་ཤོག་ཟེར་ལ། དངོས་གནས་བྱས་ན་རྗོད་བྱེད་ཀྱི་སྒྲ་ཡིན་ན་རང་བརྗོད་འདོད་ཀུན་སློང་ཡོད་པས་ཁྱབ་ཞེས་བྱས་དེ་ལབ་ཚར་དུས་སེམས་ནང་ལ་ཀུན་སློང་ཁྱོན་ནས་མེད་པ་ཞུ་ཡག་སོང་འདྲ། དེ་འདྲ་ཡིན་གྱི་མ་རེད་ད། སེམས་ནང་ལ་ཀུན་སློང་ཁྱོན་ནས་མེད་པ་རྒན་ལ་ཞུས་དུས་ཡག་སོང་འདྲ། སེམས་ནང་ལ་ཀུན་སློང་ཁྱོན་ནས་མེད་པ་རྒན་ལ་ཡང་འགྲིག་དུས་ཡོད་མ་རེད། དོན་དག་གཉིས་འགྲིག་དུས་ཡོད་མ་རེད་ཟེར་དེ་འདྲས་ཀྱི་ཅིག་སྐྱོན་འཛུགས་རུ་གཅིག་བྱས་བྱས། མིང་འདོགས་རུ་གཅིག་བྱས་བྱས་གཅིག་བྱེད་ཀྱི་དུས་སོང་ཙང་ད་དེ་ཚོ་གྲས་ཀྱི་ད་ཁྱོན་ནས་དཔེ་ཆ་ཁྱོན་ནས་འདོན་རྒྱུ་མེད་དུ་ཡོད་ཀྱི་སྐད་ཆ་དེ་གྱུར་ད་ཀུན་སློང་གི་རྟོག་པ་མངོན་དུ་ཕྱིན་ཚར་རེད་པ། དེ་སོང་ད་འཚེ་དང་མ་འཚེའི་སྐད་ཆ་ཞིག་རེད་པ། ཕ་གིར་འཚེ་བ་དང་ཕ་གིར་གནོད་སྐྱེལ་དང་མ་སྐྱེལ་གྱི་སྐད་ཆ་དེ། ལུས་ངག་གི་བྱ་བའི་སྟེང་ནས་གནོད་སྐྱེལ་མ་སྐྱེལ་གྱི་སྐད་ཆ་ཞིག་མིན་པ་བྱས། ཡི་གེ་སེམས་ཀྱི་ནང་ནས་གནོད་འཚེ་འགྲོ་དང་མ་འགྲོ་གི་དང་པོ་ཀུན་སློང་དེ་ད་དེ་བྱ་རྒྱུ་རེད་ཟེར་ནས། འོ་ད་དེ་ས་འགྲིག་གི་ཡོད་ད། དེ་བྱས་ན་ངའི་སེམས་ནང་ལ་མེད་ཟེར་ལབ་ས་ཁྱོན་ནས་བསྡད་མ་སོང་ང་། ད་དེ་འདྲའི་གི་ཐོག་ནས་ཡང་ང་ཚོ་གཅིག་སྤྱོད་ལམ་རྒོད་རྡོ་ཆགས་འགྲོ། ཨ་ནི་སྐྲག་ལངས་ཤོར་འགྲོ། ང་ཚོ་ད་ལྟ་སྤུ་གུ་ཆུང་ཆུང་ལ་འདྲ་ཡོད་རེད་པ། གཅིག་ཏུ་ལག་པ་དཔེ་སྡོད་མ་ཚུགས་པ་བྱས་རྡོ་ལག་གི་སུ་ལ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་བསྡད། ཨ་ནི་ཨ་མས་ཐེངས་མ་གཅིག་གིས་སྤུ་གུ་རེ་དོན་དུ་བཙས་མ་རེ་དོན་དུ་བྱས་ཤག་ཐེངས་མ་གཉིས་སྤུ་གུ་རེ་དོན་དུ་བཙས་མ་རེ་དོན་དུ། ཨ་ནི་གང་ཚང་གང་ཚང་ནས་དཔེ་ཤུགས་ཆེན་པོ་ཞེ་པོ་སྤྲད། ཨ་ནི་མིའི་སྒེའུ་ཁུང་གི་ཤེལ་སྒོ་ལ་རྡོ་གཞུས། མིའི་དུ་བ་སྦས་སྒོ་དུ་བ་ལ་རྡོ་གཞུས། ཨ་ནི་གྱོད་ཞེ་པོ་ཅིག་ཡོད་ཤོག་ཟེར། དང་པོ་ནས་གཅིག་ཕ་གི་དེ་འདྲའི་གི་གནོད་པ་དེ་ལ་ལུས་ངག་གི་ཐོག་ནས་མ་ཤོར་བ་བྱས་ན་ཡག་ཤོས་ན་ཡག་ཤོས། ད་དེ་རིག་པ་སྒྲིམ་ཤུགས་བཞིན་ད་ག་མེད་དེ་ད། ཡང་ང་ཚོ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཁྱད་མཚར་ག་འདྲ་ཞིག་ན། ཁ་ད་སྡུག་པོར་བརྗོད་དེ་སེམས་སྡུག་པོ་ཡོད་མ་རེད་ད་ཟེར། ཁ་སྡུག་པོར་བརྗོད་རྩུབ་པོར་བརྗོད་སྐད་ཤོད་སྟངས་ཅིག་མ་ཤེས་སྙིང་སུ་ཅིག་ཡོད་དེ། སེམས་སྡུག་པོ་ཡོད་མ་ད་ཁྱོད་དེ་ཁོང་ཁྲོ་མ་བྱེད་ཨ་ཟེར། རྒྱུས་ཡོད་ཤག་ཟེར་འདི་ཟེར་འདྲ་ཡོང་བསྡད་ཀྱི་རེད་པ། ད་འདི་བཞིན་འདི་ཏག་ཏག་བསྡད་ཤོག་མ་རེད། ཁ་སྡུག་པོར་བརྗོད་ན་སེམས་སྡུག་པོར་བརྗོད་པའི་རྟགས་བསྟན་དགོས་རེད། ད་ཀུན་སློང་གི་བྱ་བ་དེ་སྔོན་དུ་སོང་བའི་ཁྱབ་དགོས་རེད་པ་ད། འཚེ་མི་འཚེའི་འཚེ་བའི་བྱ་བ་ལ་ཕྱིན་དང་མ་ཕྱིན་གོ་ཆེ་ཤོས་ནང་གི་ཆེ་ཤོས་དེ་ཀུན་སློང་ལ་བཞག་རེད། ཁ་ལ་བཞག་ཡོད་མ་རེད། སྐད་ཆ་ཤོད་ཡ་དེ་གི་ཕ་གི་འཚེ་བ་ལ་ཕྱིན་སོང་ང་། དེ་ཆེད་དུ་ད་ང་བསམ་བཏང་དགོས་རེད་ད། ཀུན་ཏུ་མི་རྒོད་ཅེས་ད་སྤྱོད་ལམ་རྒོད་སྡོམ་པ་བྱེད། སྤྱོད་ལམ་མ་ཞི་ཐུབ་པ་ད་འདི་དེ་ནང་ནས་མ་གཞི་མང་པོ་བསྟན་གྱི་ཡོད་རེད་ད། ཀུན་ཏུ་མི་རྒོད་ཟེར་ཡ་དེ་ནང་ནས་བྱང་ཆུབ་སེམས་དཔའི་བསླབ་བྱ་དེ་གའི་ཆ་ཚང་དེ་ནང་ནས་བསྟན་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་སོ་ཐར་གྱི་སྡོམ་པས་མཚོན་པའི་བསླབ་བྱ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་གའི་ད་བློ་དགའ་གི་དེ་ནང་ནས་བསྟན་བསྡད་ཀྱི་ཡོད་རེད་ད། ཀུན་ཏུ་མི་རྒོད་ཟེར་ན། སྤྱོད་ལམ་རྒོད་སྡོམ་མི་བྱེད་ཅེས། སྤྱོད་ལམ་འཇམ་པོ་བྱེད། ངག་འཇམ་པོ། ལུས་འཇམ་པོ། ད་ལུས་ཀྱི་གཅིག་ཕ་གི་སྤྱོད་ལམ་དེ་ཚོ་གང་གའི་དཔེ་ཏིག་ཏིག་ཏིག་ཚ་བོ། དེ་ནས་མ་བྱེད་པ་བྱས་ངག་གི་སྤྱོད་ལམ་དེ་གི་ད་དེ་འདྲ་ད་ལྟོས་ཨ། དེ་ཉན་རང་གཉིས་དང་བྱང་ཆུབ་སེམས་དཔའ་གཉིས་བརྩིས་ཡོང་དུས་ད་བྱང་ཆུབ་སེམས་དཔའ་དེ་དེ་བས་ཀྱང་ངག་འཇམ་པོ་བྱེད་དགོས། ག་རེ་རེད་ཅེས་ལབ་ཡོང་དུས་ད་ཉན་ཐོས་དང་རང་སངས་རྒྱས་དེ་ཕ་རོལ་པོ་ལ་ཕན་མ་ཐོགས་ནས་ཕ་རོལ་པོ་ལ་གནོད་པ་མ་བསྐྱལ་ན་འགྲིག་གི་རེད་ཟེར། ད་ལས་འགན་དེ་འདྲ་ཅིག་མ་གཏོགས་ཁེལ་ཡོད་མ་རེད། ད་གནོད་པ་སྡོམ་རྒྱུ་དེ་རེད་མ་གཏོགས་གཞན་དག་ག་གེ་ཡོད་མ་རེད། བྱང་ཆུབ་སེམས་དཔའ་གནོད་པ་སྡོམ་རྒྱུ་ཚད་ཤོར་མ་རེད། ད་ཕ་རོལ་པོ་ལ་ཡིན་གཅིག་མིན་གཅིག་གི་ཕན་ཐོགས་དགོས་ཀྱི་ཡོད་ཅེས་བྱས་བཀའ་མོལ་དེ་གསུང་གི་ཡོད་རེད་པ། གལ་སྲིད་ང་ཚོ་བདེ་བ་འདོད་ཕྱིར་སྡུག་བསྔལ་མི་འདོད་པ་དེ་ལ་རྟགས་གཉིས་བཀོད་ཡོང་དུས་བསྒྲུབ་བྱ་གཉིས་ཡིན་པ། ཕ་རོལ་པོ་ལ་བདེ་བ་འདོད་ཕྱིར་སྡུག་བསྔལ་མི་འདོད་པ་སོང་ཙང་། ཨ་ནི་ཕ་རོལ་པོ་ལ་གནོད་པའི་སྒོ་དེ་སྡོམ་དགོས་རེད་ཟེར། དེ་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་དམན་གྱི་ཆོས་དེ་བྱས། བདེ་བ་འདོད་ཕྱིར་སྡུག་བསྔལ་མི་འདོད་པ་སོང་ཙང་གནོད་པ་སྡོམ་པའི་སྟེང་དུ་ཕ་གིར་ཕན་ཐོགས་པ་ཞིག་དགོས་རེད་ཅེས་སྐད་ཆ་དེ་བཤད་ཀྱི་ཡོད་རེད་པ། ད་བྱང་ཆུབ་སེམས་དཔའ་མི་ལ་ཕན་ཐོགས་དགོས་ཉེན་ཆོས་དེ་ཚོ་ལུས་ཀྱི་སྤྱོད་ལམ་རེད། ངག་གི་སྤྱོད་ལམ་རེད། དེ་འདྲ་གི་ཐོག་ནས་ཕ་གིའི་བློ་ལ་འགྲོ་བར་བྱེད་དང་འཇམ་པོར་བྱེད་དང་ཕ་གིའི་ཨམ་ཅོག་ནང་ལ་མ་ཉན་བཟོད་པར་བྱེད། ཁོ་རའི་བགོ་སྐལ་ཅིག་དང་མཐུན་པར་ཅིག་གི་སྟེང་ནས་ཁོ་ཕ་གིའི་ཅིག་དཀྲོག་གཏམ་མ་ལངས་པར་ཅིག་དང་གྲོས་འགོ་མ་ལངས་པར་ཅིག་གི་སྟེང་ནས་འགྲོ་དགོས་ཀྱི་ཡོད་རེད་པ། ཨ་ནི་ག་གེ་མ་བྱས་གོང་ནས་སྐད་ཆ་རྩུབ་པོ་ཞེ་པོ་བཤད། ཁོ་ཕ་གིའི་གྲོས་འགོ་ལངས། ཕ་གི་ལས་ཕན་མ་ཐོགས། འདི་ལས་ཕན་མ་ཐོགས། དེ་ལས་ཕན་མ་ཐོགས། ཕ་གིའི་ཕན་ཐོགས་ཡག་གི་གཞི་རེ་ཅིག་གཅིག་ཡོད་རེད། དང་པོ་ཁྱེད་རང་གིས་ཚུར་ངོ་ཤེས་རྗེས་ཆོས་ཀྱི་ཐོག་ནས་ཕན་ཐོགས་རེ་ཅིག་ཕྲན་བུ་མ་ཡོང་ངས་བསམ་བསམ་གྱི་བསམ་ཚུལ་ཤོད། ད་ཁྱེད་རང་གི་སྐད་ཤོད་སྟངས་ཅིག་རྩུབ་དྲགས་པ་རེད། ག་རེ་ག་དུས་ཚ་དྲགས་པ་རེད། དེ་འདྲའི་གི་ཐོག་ནས་ད་ཕ་གིའི་བློ་ལ་མ་ཕྱིན་པ་ཆགས་འགྲོ། ད་ཨ་ནི་ཁོ་གང་ཚ་ཞིག་ནས་རྒྱང་ཐག་རིང་པོ་ཆགས་འགྲོ། དེ་བྱེད་དུས་ད་གཞན་དོན་སྒྲུབ་པའི་ཡན་ལག་ཏུ་ཚུར་བསྡུ་རྒྱུ་བཞག་བྱས་ཕར་གཏོར་ཤོག་ཅེས། ད་ཉན་ཐོས་ཀྱི་གསུང་དེ་ནི་ཕར་གཏོར་ནས་གཏོར་ས་དེ་རེད། ག་གེ་ཡོད་མ་རེད། ད་ལས་འགན་ཡོད་མ་རེད། ཡིན་ནི་མ་སྟོན་པས། ག་རེ་ཟེར་དུས་མཐའ་གཅིག་ཏུ་ཕ་གི་ཚུར་བསྡུས་བྱས་ཕ་གི་དོན་དག་བྱེད་དགོས་ཤིང་དེ་ཡོད་མ་རེད་པ། ད་བྱང་ཆུབ་སེམས་དཔའ་ལ་ཡིན་གཅིག་མིན་གཅིག་གི་ཕ་གིའི་ཕན་ཐོགས་པ་དགོས་ཡོད་ཅེས་བྱས། ཕ་གིའི་དོན་དག་མ་གྲུབ་པ་ནི་ཁྱེད་རང་ལྟུང་བ་ཡོད་ཅེས་ལབ་ཤོད་ཙང་། ད་ཡིན་གཅིག་མིན་གཅིག་ ད་འདི་བྱས་ཙང་ང་ཚོ་ཁ་དང་སྤྱོད་ལམ་དང་བཅས་པ་གང་གའི་ཐོག་ནས་ད་དོན་དག་སྒྲུབ་པ་ལ་གནོད་ཡོང་གི་རེད། ད་དེ་ཚོ་གང་ག་ལུས་ངག་གི་སྤྱོད་ལམ་ཚོ་གང་ག་ཟབ་པོ་ཞེ་པོ་ཞིག་དགོས། གཟབ་གཟབ་ཞེ་པོ་ཞིག་དགོས་དེ། ལུས་ངག་གི་སྤྱོད་ལམ་གཟབ་གཟབ་ཞེ་པོ་ཞིག་དགོས་དེ་ང་ཚོ་འགྲེལ་བཤད་རྒྱུ་མཚན་གཉིས་རེད་ད། བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཅིག་ན་ངའི་ལུས་ངག་གི་སྤྱོད་ལམ་ཚོ་གཟབ་གཟབ་ཞེ་པོ་ཞིག་མ་ཐུབ་ན་ཁོར་གནོད་སྐྱེལ་བ་ཟེར། ངས་ཁོའི་དོན་དག་སྒྲུབ་ཐུབ་མི་འདུག་ཁོའི་གཞན་དོན་བྱེད་ཐུབ་མི་འདུག་ཟེར་ནས་སྐད་ཆ་དེ་རེད། ད་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་དམན་གྱི་ཆོས་དེ་ནི་ལུས་ངག་གི་སྤྱོད་ལམ་གྱི་ཐོག་ལ་གཟབ་གཟབ་མ་བྱས་པ་ཡིན་ན་ནི། ད་རང་ལ་བསམ་བཏང་ཞིག་རེད། ཕ་གིར་གནོད་སྐྱེལ་བ་ངས་ཁོའི་དོན་བྱེད་དགོས་དེ་འདྲ་སྐད་ཆ་ཡོད་མ་རེད། དེ་ལས་འགན་ཡོད་མ་རེད། ད་ང་ཚོ་ད་ལྟ་འགྲོ་ལ་ཕན་པ་བྱས་ན་ལམ་ཤེས་གཉིས་ཀྱི་འཇིག་རྟེན་དོན་སྒྲུབ་མཛད་པ་གང་ཞིག་ནས་ཕ་གིར་ཕན་ཐོགས་པ་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་རེད་པ་ད། ཕ་གིའི་དོན་དག་ལ་དམྱལ་བ་ཡིན་ནའི་ལས་བཟོད་པ་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་ཆགས་འདུག་ད་ཕ་གིར་ཕན་ཐོགས་ཡག་གི་ཆེད་དུ་ད་ཁྱེད་རང་གི་སྤྱོད་ལམ་གྱི་ཐོག་ལ་རིག་པ་སྒྲིམ་དགོས་རེད། ད་སྐད་ཆ་དང་པོ་དེ་དེ། བཟོད་པོ་བྱེད། མིའི་བློ་ལ་འགྲོ་སྤུས་དག་པོ་བྱེད། དེ་གོ་བསྡད་ཀྱི་ཡོད་རེད་ཞེས་བྱས། དེ་རེད། ད་འདི་ག་ས་ག་ནས་གོ་བསྡད་ཀྱི་འདུག་སྐད་ཆ་ཤོད་སྟངས་ཀྱི་ཆ་ནས་ཡོང་དགོས་ཀྱི་འདུག་རྣམ་འགྱུར་བསྟན་ཕྱོགས་ཀྱི་ཐོག་ནས་ཡོང་དགོས་ཀྱི་འདུག་བཟོ་ལྟ་གི་ཆ་ནས་ཡོང་དགོས་ཀྱི་འདུག་ཡང་ཁ་ཤས་ཁ་ཤས་ཡང་གཅིག་མེད། ཡག་པོར་བརྗོད་དེ་ད་འདི་གང་འདྲ་ང་ཉི་མ་དང་པོ་བྱས་པའི་ཉིན་ཀ་ནས་རྟེན་འབྲེལ་འཆུག་པའི་བཟོ་བྱས་བྱས་ང་རྒན་ལ་གཅིག་དད་པ་ཡག་པོ་ཞིག་འགྲོ་མ་སོང་ག་རེ་ཟེར་འདུག་རྒན་མདོག་ཉེས་པོ་ཞིག་འདུག་ག་ཟེར་སོང་རེད། ང་དེ་གཅིག་ཆགས་སོང་དེ་ནས་བྱས་ནས། ད་དཔེ་ཁྲིད་དུ་ཅག་ཅག་བསྡད་ཡོད་དེ་གས་ཕན་ཐོགས་མི་འདུག་མི་འདུག་དེ་ང་རེད་བསམ་ས་ཁྱོན་འགྲིག་གི་མི་འདུག་ག་ན་དད་པ་ཡག་ཁྱོན་ནས་སྐྱེ་རོགས་བྱེད་ཀྱི་མི་འདུག་དེ། འོ་ད་དེ་རྐྱེན་བྱས་སོང་བ་རེད། དེ་སང་བྱང་ཆུབ་སེམས་དཔའ་ལ་ཡང་ཡིན་གཅིག་མིན་གཅིག་གི་རིགས་གཟུགས་སྦྱོར་དང་མངོན་གྱུར་ཤེས་རབ་དང་ཟེར་དེ་ད་དེ་དགོས་རེད་ཞེས་རྣམ་སྨིན་ཡོན་ཏན་སྐྱེས་ཏེ། ཕ་གིའི་བློ་ལ་བཟོད་པ་ཞིག་ད་ཕ་གི་གལ་ཆེན་པོ་བརྩི་དགོས་རེད་བ། ད་ལྟ་བྱང་ཆུབ་སེམས་དཔའ་ལ་ཡ། གཙོ་བོ་ཕ་གི་བཞག་དགོས་ཡོད་ཙང་ཆེད་དུ་བྱས་པའི་གདུལ་བྱ། ད་རན་པོ་མ་ཡ་གཏམ་རན་པོ་མ་ཡ་འཇམ་པོ་མ་ཡ། ཨ་ནི་ཡང་མང་པོ་ཞེ་པོ་ཅིག་སྨྲས་དུས་ཡག་སོང་རེད། མང་པོ་ཞེ་པོ་ཅིག་སྨྲས་བྱས་དཔེ་མགོ་རྙོག་བྱས། ཕར་ཕྱོགས་ཀྱི་དཔེ་འུ་ཚུགས་མ་ཐུབ་པ་དུས་ཡག་སོང་དེ་འདྲའི་མ་བྱེད། ད་ཡང་དཔེ་གོ་རྒྱུ་ལས་ཤོག་ཟེར་སྐོར་གཏམ་ལས་ཤོག་ཟེར་མ་གསལ་བཤད་ཅེས་མེད་པ་བྱས་བྱས་རྡོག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 ་བཞིན་རྡོག་རྡོག་བྱས་བྱས་ཡང་མི་གི་མགོ་བོས་དུས་ཡག་སོང་དེ་འདྲའི་མེད་པ་བྱས་ད་ང་ད་རན་པོ་བྱས། གཙོ་བོ་གཙོ་བོ་དེ་ཕ་གིར་ཕན་པ་ཞིག་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་དཔེ་ཆ་ཅན་གྱི་གཅིག་ངོས་ནས་ཆ་མཚོན་པ་ཡིན་ན་གཙོ་བོ་གཙོ་བོ་དེ་ག་ས་ལ་ལྟོས་མི་གི་དགེ་ཕྲུག་དེ་གལ་ཆེ་བ་བརྩི་དགོས་རེད། དགེ་ཕྲུག་དེ་ཤེས་པ་ཞིག་བཟོ་དགོས་ཀྱི་ཡོད་རེད་པ། ང་འདི་ནས་མར་གང་ཤེས་པ་དེ་མར་བསྟན་ཡག་ཡོད་བྱས་བྱས་སོ་སོ་རྣམ་དཔྱོད་ཀྱི་རྩལ་ངོམ་ཡག་མ་རེད་པ། སོ་སོ་སྐད་གྲགས་བྱེད་ཡག་མ་རེད་པ། ཕ་གིར་ཤེས་ཡག་སོང་ད་དེ་གལ་ཆེ་ན་གལ་ཆེ་དེ་འོ་ད་དེ་བཞག་དགོས་ཀྱི་ཡོད་རེད་རིམ་པ་དང་པོ། དེ་སང་གཏམ་རན་པོ་མ་ཡག་གཏམ་འཇམ་པོ་མ་ཡག་ཨ་ནི་སྙན་པོ་ད་སོ་སོའི་ཤེས་ཀྱི་དེ་སྙན་པོ་ཅིག་དགོས། ཞེས་གསུངས་པའི་གཏམ་ཡང་སྙན་པོ། དཔེ་གཅིག་མཁྲེགས་པོ་དེ་འདྲ་རང་ངར་ངོ་དེ་འདྲ་མེད་པ་བྱས། གཅིག་མ་གནས་ལ་མེད་ན་མ་ལམ་སང་མ་དེམ་འགྲོ་ཉིག་སོ་འདྲ་བྱས་བྱས་ཤེས་ཀྱི་སྙན་པོ་ཅིག་དགོས་དེ་སྤྱིར་བཏང་བྱས་ན་ང་ཚོ་ག་རེ་ཟེར་ལབ་དུས་དུ། སྤྱི་ཡོངས་ནས་བལྟས་དུས་དུ་ཤེས་ཀྱི་སྙན་པོ་བྱས། གང་ཟག་ལ་ཐུག་དུས་དུ་གཞན་སུ་གཅིག་གིས་ཀྱང་བཅུ་མ་ཐུབ་ནས་གཡག་གིན་གྱི་མཇིང་པ་ལྟ་བུ་ཞིག་དགོས་ཤག་དྲན་སོང་བའི་སེམས་ཉིད་དེ། གཞན་དོན་གྱི་དོན་དག་སུ་དང་སོ་སོའི་ཉམས་ལེན་གྱི་ཐོག་ལ་ཐག་དང་མ་སོང་ནས་བསམ་བློ་མང་པོ་བཏང་ནས་ཐག་བཅད་ཤུགས་ཆེ་ལ་ཡ། ད་ཕ་གིས་བཤད་ཡི་གེས་བཤད་མི་གིས་བཤད་སུ་དང་དེ་ནས་ནི་གཡག་གིན་གྱི་མཇིང་པ་ནང་བཞིན། ཨ་ཙེ་དཔེ་བཅུ་གཅིག་ནས་ཁྱོན་ནས་བཅུ་མ་ཐུབ་པ་དེ་ཡ་གཅིག་ཧོབ་སུ་པ་ཏོ་ཏོ་ཏོ་ཉམས་རྟོགས་ཁོ་ཆེ། རྩིང་པོ་དེ་འདྲ་མེད་པ་བྱས། ད་བསྟན་པ་དང་འགྲོ་བའི་དོན་དག་དང་འདྲ་གནད་འགག་ཆེན་པོ་ལ་ཐུག་གྲུབ་པའི་ཁ་ཐུག་ལ་ཡིན་དུས་ཏོ། ཡང་ཁོ་བཟོ་ལྟ་ལེན་ཡོད་ཉེས་སུ་དེ་མེད་པ་བྱས། བྱབ་ཆུང་ངུ་ཞོར་བ་བྱབ་རྐང་འགག་སྐྱེས་དེ་ནི་ཤི། དེ་མེད་པ་བྱས། གང་ལྟར་བྱང་ཆུབ་སེམས་དཔའ་ས་དེ་མི་བྱབ་ཆུང་ངུ་དེ་དང་མི་བཟོ་ལོས་པ་དེ་ལ་ཟེར་གྱི་མ་རེད་པ། རྐྱེན་དང་འཚམས་པར་གཅིག་གི་ཐོག་ནས་ཕྱག་ལས་ག་རེ་ནས་ལས་གནང་ཐུབ་མཁན་རྣམ་དཔྱོད་ཡངས་པོ་མི་འཇོན་པོ། ཨ་མོ་ད་ཧང་སང་ཡག་གི་ད་མི་ཡག་པོ་ཅིག་ལ་ཡ་བྱང་ཆུབ་སེམས་དཔའ་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ཆགས་ཐུབ་དགོས་རེད་ཞེས་འདི་གསུང་གི་ཡོད། རན་ཅིང་སྙན་པར་སྨྲ་བ་ཞེས་ནི་གཅིག་བྱས། སྐལ་ཆེན་སྐྱེས་བུ་འདུན་པར་གྱུར་ཏེ། ད་མདོར་བསྡུས་ནས་བཤད་སོང་ན་ཁྱེད་རང་གི་སྒོ་གསུམ་གྱི་སྤྱོད་ལམ་དེ་ཆ་ནས། གང་ལྟར་ཕ་རོལ་པོའི་སྐྱེས་བུ་དེ་འདུན་པ་སྐྱེ་ཐུབ་པ་ཅིག་ཁོའི་བློ་ལ་བབ་ཐུབ་པ་ཅིག་མོས་པ་སྐྱེ་ཐུབ་པ་ཅིག་དཔེར་ན་ད་ང་ཚོ་འདུན་པ་ཟེར་དུས་ག་སོ་དང་དགའ་སྣང་། རྒྱུ་མཚན་དེ་འདྲས་སོང་ཙང་བྱང་ཆུབ་སེམས་དཔའ་ལ་འདོད་ཆགས་གནང་ཤོག་རེད། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་གནང་ཤོག་ཁོང་ཁྲོ་དེ་མཐའ་གཅིག་ཏུ་གཞན་དོན་སྒྲུབ་པའི་ཡན་ལག་གི་གེགས་རེད། ཁོང་ཁྲོས་རང་གི་ཆེད་དུ་བྱས་པའི་གདུལ་བྱ་ཕར་གཏོར་བཤད་མ་གཏོགས་ཅིག་ཚུར་རུ་རུ་ཁྱོན་ནས་བཟོ་ཐུབ་ཀྱི་མ་རེད། འདོད་ཆགས་ངོ་བོ་འདོད་ཆགས་རེད་དེ་ཆེད་དུ་བྱས་པའི་གདུལ་བྱ་ཚུར་རུ་རུ་བལྟས་ཏེ་བཟོ་ཐུབ་ཀྱི་རེད། དེ་སོང་འདོད་ཆགས་གནང་ཤོག་རེད། སངས་རྒྱས་བཅོམ་ལྡན་འདས་འགྲིག་གི་རེད་གསུངས་ཤོག་རེད། ལག་ཏུ་བླང་ལེན་ལ་འགྲིག་གི་རེད། ད་གཙོ་བོ་ཕ་གི་གལ་ཆེན་པོ་བརྩིས་པ་རེད་པ། ད་ཉན་ཐོས་དང་རང་སངས་རྒྱས་ལ་འདོད་ཆགས་ཁྱོན་ནས་གནང་ཆོག་གི་མ་རེད། དེ་འདྲའི་སྐད་ཆ་ཁྱོན་ནས་ཡོད་མ་རེད། ད་རང་མགོ་ཐོན་དགོས་ཡ་སྐད་ཆ་ཡོད་ཙང་། ཕ་གིར་ཕན་ཐོགས་ནས་གཅིག་བྱས་མ་བྱས་དེ་འདྲ་གི་སྐད་ཆ་ཁྱོན་ནས་ཡོད་མ་རེད་པ། ད་སོ་སོ་རང་མགོ་ཐོན་དགོས་རེད་ཟེར་འདི་ལབ་ཀྱི་ཡོད་ཙང་། ད་དེ་ཚོ་ཤེས་པ་བྱེད་དགོས་རེད་ད། འོ་དེ་རེད། གང་ལྟར་བྱང་ཆུབ་སེམས་དཔའ་སོ་སོའི་ལྟོ་བ་དཔེ་གཅིག་རྒྱབ་ཁྱོན་ནས་སྨད་སྐྱོབ་པའི་དོན་དག་ཆེ་ཆུང་ག་འདྲའི་སྦྱིན་པ་ཆ་སོང་ནས་ཕ་གི་འོག་ལ་མགོ་སྒུར་དུས་ནི་ཕ་གི་འོག་ལ་བཏང་དུས་ནི་དཔེ་མི་རྒྱབ་ཆུང་ངུ་ཤོར་བ་དེ་འདྲའི་མ། རྒྱབ་ཆེན་པོ་ཤོར་ད་རྒྱབ་ཀྱི་ནི་རྒྱབ་ཆེ་ཤོས་དེ་བྱང་ཆུབ་སེམས་དཔའ་རེད་པ། མི་སྤྱང་ཤོས་ཀླད་པ་གྲུང་ཤོས་རྣམ་དཔྱོད་ཡངས་ཤོས། ད་ཡིད་གསལ་ནས་ཕྱིན་ནས་རྟེན་འབྲེལ་གྱི་གོ་བ། རྒྱ་ཆེན་པོ་ཞེ་པོ་ཅིག་དངོས་གནས་པའི་རྒྱ་མཚོ་ནང་བཞིན་ནང་ནང་བཞིན་བྱས་ནས་བློ་ཡུལ་དུ་ཤོང་བསྡད་རྒྱུ་དེ་བྱང་ཆུབ་སེམས་དཔའ་རེད་པ། གནས་ཚུལ་དཔེ་ཆ་ཚང་རྒྱུས་ལོན་པ་བྱས་བྱས་ནས་ཕྱག་ལས་གནང་ཡོད་ངེས་དེ། འོ་དེ་བྱང་ཆུབ་སེམས་དཔའ་ཆགས་བསྡད་ཀྱི་ཡོད་ཙང་། ད་དེ་ཡག་པོ་ཞེ་པོ་ཅིག་རེད་ད། སྐྱེས་ཆེན་སྐྱེས་བུ་བདུན་པར་འགྱུར་བྱས། གཟུང་བར་འོས་པའང་སྐྱེ་བར་འགྱུར་བྱས་ཏེ། བྱང་ཆུབ་སེམས་དཔའ་འདིའི་ཕྱག་ལས་གནང་སྟངས། ན་བཟའ་མཆོད་སྟངས། བཀའ་མོལ་གསུང་སྟངས། ཕ་གིའི་གཅིག་རྣམ་འགྱུར་བསྟན་སྟངས་དེ་འདྲའི་གི་ཐོག་ནས་ཕར་ཕྱོགས་ཀྱི་སྐྱེས་བུ་དེ་ལ་ཡང་འདུན་པ་ཡག་པོ་ཞིག་སྐྱེས་སོང་། དད་པ་ཡག་པོ་ཞིག་བློ་ལ་འགྲོ་པོ་ཞིག་བྱུང་སོང་ན། ཨ་ནི་བཀུར་འོས་བྱང་ཆུབ་སེམས་དཔའ་དེའི་ཚིག་དེ་གིས་བཟུང་། དོན་དེ་གི་བློ་ལ་སྐྱེ་ཡག་གི་ཐབས་ཤེས་བྱས། ད་ཁོ་ཕན་ཐོགས་འགོ་ཚུགས་པ་རེད། འགོ་ཚུགས་པ་རེད། ད་ང་ཚོས་མི་གཞན་དག་ཅིག་ལ་ཕན་ཐོགས་ལབ་ཡོང་དུས་ཨ་ལས་ཕན་ཐོགས་ཡག་གི་འགོ་ཡག་པོ་ཅིག་བཙུགས་ཡག་དེ་མི་གཞན་དག་དེ་བློ་ཡུལ་ལ་འགྲོ་བ་ཞིག་དགོས་བསྡད་ཀྱི་ཡོད་རེད། མི་གཞན་དག་དེ་བློ་ཡུལ་ལ་འགྲོ་བ་དགོས་དུས་ད་ང་ཚོས་ཕར་དཔེ་ལེགས་བཤད། ང་ཚོས་ཕར་མ་བསྟན་དགུ་བསྟན་བསྟན། མ་བཤད་དགུ་བཤད་བཤད་དེ་མ་རེད། ཁྱེད་རང་གི་སྤྱོད་ལམ་གྱི་ཐོག་ནས་རིག་པ་ཡག་པོ་ཞིག་སྒྲིམ། ཕ་གིའི་བློ་ལ་འགྲོ་བ་ཞིག་བྱེད་ད། ད་དོན་ངོ་རྡོག་རྡོག་ལ་བསམ་བློ་བཏང་དུས་ད་ཡང་སོ་སོ་རིག་པ་སྒྲིམ་ཡག་དེ་རེད་དོ། གང་ལྟར་བྱང་ཆུབ་སེམས་དཔའི་ཕྱག་ལས། བྱང་ཆུབ་སེམས་དཔའི་ཕྱག་ལས་ཟེར་ལབ་དུས་ད། འགྲོ་བ་སེམས་ཅན་གྱི་གཞན་དོན་སྒྲུབ་པའི། འགྲོ་བ་སེམས་ཅན་གྱི་དགོས་པ་སྒྲུབ་པའི་དེ་རེད་པ། རང་སེམས་ཅན་གྱི་དོན་དག་ལ་དཔེ་ཆ་ཚང་བཏང་ཚར་རེད་པ། ད་ཨ་ལས་ཕ་གིའི་བློ་ལ་འགྲོ་བ་ཅིག་དགོས་བསྡད་ཀྱི་ཡོད་རེད། ད་ཕ་གིའི་བློ་ལ་འགྲོ་བ་ཅིག་མེད་ན་ཨ་ནི་ང་ཚོ་ཁག་པོ་ཞེ་པོ་ཆགས་ཚར་རེད། དཔེ་དཀའ་ལས་ཁག་པོ་ཆགས་ཚར་རེད། ང་རང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ཏུ་བ་ལས། སངས་རྒྱས་བཅོམ་ལྡན་འདས་གསུང་མང་པོ་ཤོར་འདུག་ག། ད་ད་ལྟའི་དེ་དབང་པོ་དེ་བག་ལ་ཉལ་ཏེ་བསམ་པ་གཅིག་བྱས་མ་ཟད་ཡག་པོ་ཅིག་བསམ་བཏང་དུས་ད་གསུང་ཤོར་བའི་བཀའ་མོལ་རེད་འདུག་ག། ད་ང་ཚོ་མལ་གྲོ་གི་སྐད་བྱས་ན་ཨོ་ཤོར་བ་ཟེར་དེ་རེད། ཕན་ཐོགས་པའི་མང་པོ་ཞིག་ད་བྱུང་ཤག་མ་ཐོགས་པའི་མང་པོ་ཞིག་ད་བྱུང་འདུག་ག། བཟོ་ལྟ་བཟོ་ཐུབ་པས། ང་ཚོས་བྱས་ན་སངས་རྒྱས་བཅོམ་ལྡན་འདས་ལ་འགྲེལ་པ་རྟགས་གསལ་ལོ་གང་ག་བཟོ་ལྟ་བཟོ་གི་ཡོད་པའི་སྐད་ཆ་རེད་དེ། དེ་འདྲའི་རང་མེད་པ་འདྲ་འདུག་ག། བཟོ་ལྟ་བཟོ་མ་ཐུབ་པའི་མང་པོ་བྱུང་འདུག་ག། དཔེར་ན་དགེ་སློང་ལྷས་བྱིན་གྱི་བཟོ་ལྟ་ལས་ཀ་བཟོ་ལྟ་ཚོ་གང་ག་ད་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་རྐྱང་རྐྱང་མཐོང་སྡོད་མ་གཏོགས་ཅིག་དགེ་རྩ་ཁྱོན་མཐོང་རོགས་ཞིག་ཡོད་མ་རེད། ཟབ་རྫུ་ཤོད་མཁན་བཟོ་རྐྱང་རྐྱང་མཐོང་མེད་མ་གཏོགས། ངས་ལོ་12ཁྱོད་རང་གི་ད་ཞབས་ཕྱི་ཞུས་པ་ཡིན། ཡོན་ཏན་ཟེར་དེ་སྣེ་ཁ་གཅིག་མཐོང་མ་བྱུང་ཟེར་ནས་ཁོས་དེ་ལབ་སོང་ཞུ་གོ། སྐྱོན་རྐྱང་རྐྱང་སྐྱག་རྫུན་མི་ལ་མགོ་སྐོར་གཏོང་རྐྱང་རྐྱང་བྱེད་མ་གཏོགས། བྱས་ཙང་འོ་དེ་འདྲའི་གི་སུ་ཞིག་མཐོང་འགྲོ་གི་ཡོད་རེད། བྱས་ཙང་འོ་དེ་འདྲ་རེད། ད་དེའི་རིགས་དེ་དཀའ་ལས་ཁག་པོ་ཞིག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ད་ཁྱེད་རང་མོས་པ་མ་འདྲ་རེད་ཤག་ཁམས་མ་འདྲ་རེད་ཤག་དབང་པོ་མ་འདྲ་རེད་ཤག་ད་ཁོང་ཚོ་དབང་པོ་མ་འདྲ་རེད་ཤག་ཁོང་ཚོ་ངས་འདུལ་ཐུབ་ཀྱི་འདུག་ཁྱེད་རང་དབང་པོ་གཞན་དག་འདུག་དེ་ངས་འདུལ་ཐུབ་ཀྱི་མི་འདུག་ཁྱེད་རང་ངའི་འདུལ་ཡུལ་མ་རེད། ད་སངས་རྒྱས་ཀྱི་ཐུགས་རྗེ་ལས་བརྒལ་གནང་ནས་གནང་ཡག་ཟེར་མཁན་མེད་པའི་བཟོ་ཆགས་སོང་། འོ་དེ་རེད། ད་དེ་འདྲའི་ཡོང་ཡོང་བསྡད་ཀྱི་ཡོད་ད། དཔེར་ན་དཔེ་རེ་ཅིག་ཆ་མཚོན་མེད་ན་ངས་འདི་ཤེས་པ་ནི་ད་ལྟ་ཁྱེད་རང་ཚོ་གང་ག་དེ་རེད། ད་དང་པོ་དང་པོ་གསུང་ཆོས་ཉན་པ་ཡིན་ན་འདྲ་འདུག་མིའི་ཕར་ཚུར་ཅིག་ཅལ་ལག་གི་སུ་རླུང་བུ་དྲག་པོའི་སོ་ཅིག་ཕར་ལབ་ཅིག་ཅིག་ག་ནས་ལ་སྐད་སྙན་གྲགས་ཞུགས་འདུག་ཅིག་བྱས་མ་བྱས་འདྲ་ལབ་འདུག་ད་ཨེ་འདི་དད་པ་རེ་བལྟས་ཚེ་སྐད་ཅིག་དེ་ཡོང་ཅེས་ང་ཉར་རོགས་བྱེད་དཔེ་ཅིག་ལྟ་གི་ཡིན་ཅིག་བྱས་མ་ཐུག་སུ་ལེན་རྒྱུ་རེད་པ། དང་པོ་བློ་ཡུལ་ལ་བབ་པོར་བྱུང་བ་རེད་པ། ད་སྐད་ཅིག་དེ་སྐད། ད་ད་འདི་ནས་མ་བཤད་འདོད་དོ་ཕན་ཐོགས་ཏོག་ཙམ་ཡོང་བསྡད་ཀྱི་རེད་པ། དང་པོ་ངའི་ཤོད་སྟངས་རེད། ངའི་བྱེད་སྟངས་འདི་འདྲ་གི་ཐོག་ནས་ཁྱེད་རང་ཚོ་བློ་ལ་ཁྱོན་ནས་བབས་ཏེ་མེད་ན་ད་ཚོད་དུ་བ་ཀླད་ཁུར་ཡོང་མ་རེད། ད་མཆོད་མཇལ་དུ་ཨ་ནི་ཏོག་ཙམ་སླེབས་ཡོད་འགྲོ་མ་གཏོགས་ཅིག་ཨ་ལས་ཨང་དང་པོ་ཕ་གིའི་བློ་ལ་བབས་པ་བྱེད་འོ་དེ་བྱེད་དགོས་འདུག་ཚུར་བསྡུ་ཡག་དེ། འོ་དེ་རེད། ད་འདི་ཡག་པོ་ཞེ་པོ་གསུངས་སོང་ང་། འབྱུང་བར་འགྱུར་རོ་ཞེས། གཟུང་བར་འོས་པའང་སྐྱེ་བར་འགྱུར། ད་ཁོ་གཅིག་བླ་མ་དེ་ལ་ཡང་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དང་དེ་འདྲའི་གི་ཐོག་ནས་ལས་འབྲས་དེ་འདྲའི་གི་ཐོག་ནས་བླ་མ་ཁོ་རང་གི་ཐུགས་རྗེའི་སྨོན་ལམ་རེད། དེ་འདྲའི་གི་ཐོག་ནས་ཚུར་གཅིག་འདུལ་ཡོང་དུས་ཚུར་གཅིག་ཨ་ལས་བཟོ་ལྟ་བཟོས་བྱས་མུ་ཏུ་རང་དུ་རུ་ཅིག་ཅིག་བྱས་དད་པ་མ་སྐྱེ་རང་སྐྱེ་རང་ཅིག་ཅིག་བཟོས་ཡོང་དུས། ཨ་ནི་གང་ཚང་ཕྱིན་ནས་བླ་མ་དེ་གསུང་ཤོད་ཀྱི་ཚིག་དེ་ལ་ཡང་ད་ཁོ་རྩ་ཆེན་པོ་ཚིག་རེད། རྒན་གྱིས་གསུངས་བྱུང་ཟེར་རྒན་གྱིས་འདྲ་གསུངས་སོང་། ཚིག་དེ་ལ་རྩ་ཆེན་པོ་རེད་རྩིས་ཚར་སོང་ན་ད་འགྲིག་ས་རེད། ཁོ་ཕན་ས་རེད། ད་ཁོ་དོན་དག་དེ་གི་ཁོ་མ་བརྗེད་པ་བྱེད་ཀྱི་རེད། རྒྱུད་ལ་སྐྱེ་ཡ་ཐབས་ཤེས་བྱེད་ཀྱི་རེད། དེ་ནང་བཞིན་བྱས་ནས་སྒྲུབ་ཡ་རྒན་བཀའ་རེ་བྱས་ནས་སྒྲུབ་ཀྱི་རེད། རྒན་གྱི་བཀའ་རེ་བྱས་ནས་སྒྲུབ་པར་བྱེད་པ་ལ་ལས་སྔོན་ལ་རྒན་ལ་དགའ་སྣང་ཞིག་སྐྱེ་དགོས་རེད་པ། དགའ་སྣང་དེ་རྒྱུ་མེད་རྐྱེན་མེད་ཡོང་ཡ་ཅི་ཡང་མ་རེད། རྒན་གྱི་སྐུ་གསུང་ཐུགས་ཀྱི་བྱ་བ་གང་རུང་ཞིག་བྱས་རྗེས་མཐོང་བྱས་ནས་དགའ་སྣང་སྐྱེ་དགོས་རེད་པ། དེ་མ་གཏོགས་གཞན་དགའ་སྣང་སྐྱེ་ནས་སྐྱེ་ཡ་ཅང་མེད་པ། ང་སངས་རྒྱས་བཅོམ་ལྡན་འདས་ཚད་མེད་སྐྱེས་བུ་ལ་མཐོང་ཡ་དེ་སངས་རྒྱས་བཅོམ་ལྡན་འདས་གསུང་གི་འོད་ཟེར་དེ་གིས་མཐོང་། དེ་འདྲ་ཅིག་གསུང་གི་བཀའ་མོལ་དེ་འདྲ་ཅིག་གསུང་གི་ཞེས་བྱས། སྟོན་པ་དེ་གང་མིན་ཚད་རེད་ཤག་ད་དེ་གི་ངས་བཤད་མ་དགོས་ཤེས་ད་འགྲིག་གི་རེད། ཁྱེད་རང་ཚོ་མང་པོ་ཅིག་དེ། ལེའུ་གཉིས་པ་བལྟས་པ་རེད། ལུགས་འབྱུང་ལུགས་ལྡོག་གི་རིགས་པ་བལྟས་པ་ད་མང་པོ་ཞེ་པོ་ཅིག་བསྟན་པའི་རྟགས་ལས་སྟོན་པ་སྐྱོན་མེད་དུ་སྒྲུབ་སྟངས་ཚད་མ་སྒྲུབ་སྟངས་ད་དེ་ཁོ་བཀའ་མོལ་མང་པོ་ཞེ་པོ་ཅིག་ང་ཚོ་གང་གས་གོ་ཐོས་རེད་པ། ད་འདི་གའི་བསམ་བློ་ཇེ་གཏོང་གསུངས་པ་རེད་ད། འདི་ནི་གཟུང་འོས་མ་ཡིན་ན་འཇིག་རྟེན་སྐྱེ་བའི་མྱུ་གུ་རྙེད་དེ། ད་འདིའི་ཚིག་དེ་ད་ལྟ་ང་ཚོ་འདིར་ཡོད་དུས་ཀྱི་ཚིག་དེ་དང་ད་དུང་ང་ཚོ་མི་གི་རྩ་ཚིག་ནང་ལ་ཡོད་དུས་ཀྱི་ཚིག་གཉིས་པོ་དེ་སྔ་ཕྱི་གཉིས་དེ་ཁྱད་པར་ཏོག་ཙམ་ཡོད། ད་རྒན་ཁྱེད་རང་གིས་འདི་ནས་མར་མ་ངུ་ཙི་བཤད་བྱས་ཆུ་ཚོད་གཉིས་གསུམ་བཤད་པ་རེད་དེ། ཁོའི་མི་གི་སེམས་ཀྱི་ནང་ལ་ཡང་གཟུང་བར་འོས་པར་བྱེད་དང་བདག་པོ་རྒྱག་འོས་པར་བྱེད་དང་གཅེས་ཤིང་ཕངས་པར་བྱེད། ད་དེ་མ་བྱེད་པ་བྱེད་ཨ། དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་བསམ་དེ་འདྲའི་གི་བསམ་ཚུལ་གང་ཡང་མི་འདུག་ན། ད་རྒན་རང་དཀའ་ལས་ག་ཚད་རྒྱབ་ཅིག་བྱས་ན་མི་གི་འོག་ལ་མྱུ་གུ་སྐྱེ་ཡ་ཡོད་མ་རེད། ག་སོ་ད་ཁོ་ས་བོན་གྲུང་པོ་ཅིག་རག་འདོད་མ་རེད། ས་བོན་ཚིག་འགྱོ་ཅིག་མ། ས་བོན་གྲུང་པོ་ཅིག་ཁྱོན་ནས་རག་འདོད་མ་རེད་ད། མྱུ་གུ་སྐྱེས་ལོ་ཏོག་སྐྱེས་གཞུག་གུ་དེ་འབྲུ་བཏགས་ཡིན་ད་དེ་འདྲའི་གི་དཔེ་ས་བོན་ཡག་པོ་ཞེ་པོ་ཅིག་ཁོའི་སེམས་ནང་ལ་བཟོ་ཐུབ་འདོད་ཡོད་མ་རེད། ང་ད་དོ་སོན་དངོས་གནས་དེ་ཁོའི་ཀླད་པའི་ནང་ལ་ཤོར་ཐུབ་ཀྱི་ཡོད་མ་རེད། ད་མི་འདྲ་རྐྱང་རྐྱང་གི་ཡོད་གོ་སོ་ཅིག་ཁོའི་ཀླད་པའི་ནང་ཤོར་བཞག་པ་རེད། ད་མ་འོངས་པ་ན་རྒྱལ་བའི་མྱུ་གུ་དེ་རྙེད་ཡོང་དུས་ད་རྒྱལ་བའི་མྱུ་གུ་རྙེད་དུ་འགྱུར་ཞིང་རྙེད་དུ་སུ་ལ་ད་སངས་རྒྱས་གོ་འཕང་དངོས་གནས་དུ་ཐོབ་རྒྱུ་མེད་དུ་འགྱུར། ད་སུ་གྲུབ་འབྲས་ཨ་ལ་པ་ལ་ཞིག་ཐོབ་འགྲོ། ད་དེ་ཨ་ལ་ཨང་དང་པོ་དང་རྐྱང་དེ་ག་རེ་ཟེར་ལབ་ཡོང་དུས་ད། བླ་མ་རང་ཉིད་ཀྱི་ཕ་གིའི་སྒོ་གསུམ་གྱི་སྤྱོད་ལམ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་པར་ཅིག་གི་སྟེང་ནས། ཕ་གི་ལ་མཐའ་གཅིག་ཏུ་བརྩེ་བའི་བརྩེ་བ་ད་དེ་འདྲ་ཅིག་ཀུན་ནས་བསླངས་མ་ཐུབ་པར་ཆགས་སོང་བ་ཡིན་གྱི་རེད་པ། ད་བླ་མ་རང་ཉིད་ཀྱི་ཅིག་ཕའི་མཚན་སྙན་གྲགས་རེད་པས། ད་འདི་ལ་བསམ་བློ་བཏང་ཞིག་ད་ང་ཚོ་དཔེ་ཆ་སྦྱང་མཁན་ཚོ་གཟབ་གཟབ་ཞིག་དགོས་རེད། འོ་དེ་འདྲ་ལ་བསམ་བློ་བཏང་བྱས་མི་ལ་དཔེ་ཆ་ཁྲིད་ཀྱི་དེ་ནས་ནི་ཕ་གིའི་དཔེ་ཆ་ལ་ཕན་ཁྱོན་ཐོགས་མ། འཇིག་རྟེན་རྒྱལ་བའི་མྱུ་གུ་རྙེད། ད་མི་ཚེ་ཁོ་རང་ཁོ་དཔེ་ཆ་ཁྲིད་བྱས་དེ་ནི་ལ་ཁོ་བཟོ་ལྟ་ཁྱོན་ཐོགས་མ། ད་ཆ་ཚང་ད་རྒན་ཁ་ལ་ཡོད་ཡ་ཡོད་ན་མེད་ན་མི་ཤེས། ད་ཁོ་རང་ཨེ་ཕ་གི་ཧུར་ཐག་པ་ཐག་བྱས་མ་བྱས་ཡང་དེ་འདྲ་གི་འགྲེལ་བཤད་རྒྱབ་ན་ང་ཚོ་རྒྱག་ཡོད་བྱས། ད་ག་ན་དེ་རེད། ག་རེ་ཟེར་ལབ་དུས་ཐོག་ཐལ་བས་གཡོགས་པའི་མེ་བཞིན་དུ་སེམས་ཅན་དམྱལ་ལ་སོགས་པ་བསྲེགས། འོ་ད་དེ་རེད། ད་དེ་ཡག་པོ་མི་འདུག་གོ། བྱས་ཙང་བསམ་བློ་ཡག་པོ་གཏོང་མ་ཐུབ་ན་གཞན་གཅེས་པར་འཛིན་པའི་གཅེས་འཛིན་ཕྱིན་ནས་ཀུན་ནས་བསླངས་ནས་སྤུས་དག་པོ་བྱེད་མ་ཐུབ་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་གོ། ད་ང་ཕ་གིར་ཕན་ཐོགས་རྒྱུ་བཞག་བྱས་ད་གནོད་སྐྱེལ་དུ་ཡག་ཅིག་འོ་འདི་ཆགས་ཀྱི་རེད་ཞེས་ནས་འོ་དེ་གསུང་གི་ཡོད་ད། ད་ལས་ཨང་དང་པོ་ཐང་རྐྱང་དེ་ཅིག་ཕ་གིར་ཕན་རོགས་བྱས་ན་བསམ་བསམ་བསམ་ཚུལ་དེ་ཡོད་ན། ཁྱེད་རང་ཚོ་བྱ་བའི་རྐྱེན་ཁག་ཅིག་ཞོགས་པ་ང་ཚོ་དཔེ་ཁྲིད་ཚོགས་ཀྱི་རེད། ཞོགས་པ་དཔེ་ཁྲིད་མ་ཚོགས་གོང་ལ་ཡ། སྐར་མ་15་ཙམ་སྐར་མ་10་ཙམ་གོང་ནས་སྨོན་ལམ་ཡག་པོ་རྒྱབ། ད་དེ་རིང་དེ་ཕྲུ་གུ་དེ་དངོས་གནས་ཅིག་ཡར་ཁར་ལོག་བྱས་ད་རྟག་པར་ཤེས་པའི་ཁྱོད་རང་གི་ཤེས་ཟིན་སུ་བྱེད་ཅེས། ད་དེ་ཡོང་གི་རེད། ད་ངས་ཕར་ཅིག་ཕན་ཐོགས་ཅིག་དེ་མ་གཏོགས་ཁྱོན་ནས་མེད། ད་དེ་ཕན་ཐོགས་བྱས་པའི་ཁོ་རང་ཚོ་མི་ཤེས་རྒྱུད་དུལ་བ་དེ་ཡག་པོ་བྱུང་ཤོག་བསམ། ད་འདི་འདྲས་ཀྱི་བརྩེ་བས་ཀུན་ནས་བསླངས་བྱས་ལས་ཀ་དེ་འགོ་བཙུགས་མཁན་ཡིན་ན་དང་པོ་ཀུན་སློང་དེ་འགྲིག་ཚར་སོང་ང་། ཀུན་སློང་དེ་འཚེ་བའི་བསམ་བློ་ལ་ཕྱིན་མ་སོང་ང་། གནོད་འཚེའི་བསམ་བློ། ད་སོ་སོ་ལྟོ་བ་དེ་ཅིག་མིང་གྲགས་ཡོང་ཡག་སོ་ད་དེ་འདྲས་སོ་ཞིག་ད་ཨེ་ནས་ཁྱད་མཚར་ཞེ་པོ་ཆགས་ད་དེ། ཐལ་བས་གཡོགས་པའི་མེ་དོང་ནང་བཞིན་ཆགས་པ་ད། འོག་ལ་མེ་མཆེད་སྒང་ལ་གོ་ཐལ་གྱི་བཀབ་ཞུས་ནས་ཧོབ་སེ་ལྟ་དུས་ད། མེ་མེ་འབར་སོ་ཞིག་རེད་བ། གོ་ཐལ་ཡིན་པའི་བཟོ་ཞིག་ཧོབ་སེ་ལྟ་དུས་ད་རྒན་ལགས་ཀྱི་རྟགས་གསལ་དང་དཔེ་ཁྲིད་ཅིག་ཤེས་དུས་ད་ཡག་པོ་ཞེ་པོ་ཅིག་ཡིན་པའི་བཟོ་ཞིག་རེད་བ། ད་འོ་ཏོག་ཏོག་རྒན་ལགས་ཀྱི་མཚན་སྙན་གྲགས་སོ་ད་ཟ་རྒྱུ་འཐུང་རྒྱུ་སོ་འདྲ་བསམ་བློ་བཏང་གི་དེ། དེ་ནང་གི་ཐོབ་ཐང་སོ་ཞིག་མི་གི་གཞན་དག་བསམ་བཏང་དུས་ད་ཕྱོགས་གཉིས་ཀ་ལ་ཆོ་ཁྱོན་ནས་མི་འདུག་ཆོ་ཁྱོན་ནས་ཡོད་མ། ད་གལ་སྲིད་ང་ཚོའི་ཡི་གེ་རྒྱལ་བ་སྐལ་བཟང་གི་གསུང་མགུར་ནང་ཡོད་པ་ནང་བཞིན་ཆགས་པ་ད། དཔོན་གཡོག་གཅིག་མགོ་གཅིག་གཡོག་ཟེར་ཏེ་གཅིག་གིས་ཡར་མགོ་སྐོར་དང་གཅིག་གིས་མར་མགོ་སྐོར་དང་། གཅིག་གིས་ཞེ་པོ་ཅིག་ཁྲིད་ཞུ་དོན་དག་བྱས། གཅིག་གིས་ཞེ་པོ་ཅིག་ཁྲིད་སུ་དོན་དག་བྱས། ཞེ་པོ་ཅིག་ངེས་དེ་དོན་དག་བྱས། དེ་ངོ་དོ་དོ་ཁ་མཁན་པོ་བྱུང་བ་ད། ད་དེ་དགོངས་པ་བཞེས་དགོས་ད། ཨ་མོ་ད་དེ་ལབ་དུས་དེ། ཞེ་པོ་ཅིག་མི་འདུག་གས། འཇིག་རྟེན་རྒྱལ་བའི་མྱུ་གུ་རྙེད་ཞེས། དེ་ནི་གཟུང་འོས་མ་ཡིན་ན་འཇིག་རྟེན་རྒྱལ་བའི་མྱུ་གུ་རྙེད། ཐལ་བས་གཡོགས་པའི་མེ་བཞིན་དུ་སེམས་ཅན་དམྱལ་ལ་སོགས་པར་བསྲེག་ཅེས། དེ་ཕྱིར་རྒྱལ་བས་སྡོམ་པའི་མདོར། གང་གིས་སེམས་ཅན་མ་དད་གྱུར། དེ་ནི་བསྒྲིམས་ཏེ་རྣམ་སྤངས་ཤིག་དཀོན་མཆོག་སྤྲིན་ལས་བཀའ་སྩལ་ཏོ། ཞེས། ད་ང་ཚོ་འདི་བོད་དུ་ལུས་བསྲུང་བ་དེ་ཤ་འདི་ཚར་འགྲོ་གི་ཡོད་འདྲ། འདི་ནས་ལོངས་སྤྱོད་བསྲུང་བ་དེ་ཡིན་པ་འདྲ། དེ་ཕྱིར་རྒྱལ་བས་སྡོམ་པའི་མདོར། ཞེས། ད་གལ་སྲིད་ང་ཚོ་ཡི་གེ་བྱང་ཆུབ་སེམས་དཔའི་སྡོམ་པ་མ་ཞུས་ཡིན་པ་ཁ་ཐུག་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་མ་གསུང་ཡག་གི་དེ་འདྲས་ཀྱི་ཆོ་ག་དེ། ཁ་སང་དང་པོ་རྟགས་ཡི་གེ་ག་རེ་བཀོད་སོང་ཟེར་ལབ་དུས་ད་འཇམ་དཔལ་བཞད་མགུར་གྱི་མདོ་དེ་ཡིན་པ། ད་ད་ལྟ་འདིར་ག་རེ་བཀོད་ཤག་ཟེར་དུས་དཀོན་མཆོག་སྤྲིན་དེ་བཀོད་ཤག་ད། ད་དཀོན་མཆོག་སྤྲིན་དེ་རྒྱས་པོ་ཞེ་པོ་ཅིག་ཡོད་རེད། དེ་རེད། དཀོན་མཆོག་སྤྲིན་གྱི་མདོ་དེ་རེད། ཨ་ནི་ཕལ་པོ་ཆེ་མདོ་ཡོད་པ། ད་དཀོན་མཆོག་སྤྲིན་ནང་ལ་དེ་འདྲས་གསུངས་ཤག་གསུངས་པ། དཀོན་མཆོག་སྤྲིན་ནང་ལ་ག་རེ་གསུངས་འདུག་ཟེར་ལབ་དུས་ད། གཞན་དོན་སྒྲུབ་པར་འདོད་མཁན་གྱི་གང་ཟག་ཇི་ཡིན་ཕྱིན་ཆད་བྱང་ཆུབ་སེམས་དཔའ། རྒྱལ་བས་མདོར། གང་གིས་སེམས་ཅན་མ་དད་གྱུར། དེ་ནི་བསྒྲིམས་ཏེ་རྣམ་སྤངས་ཤིག་ད་ཁྱེད་རང་གི་ལུས་ངག་གི་སྤྱོད་ལམ་གྱི་ཐོག་ནས། རང་གི་ཆེད་དུ་བྱས་པའི་གདུལ་བྱ་མ་དད་པ་ཆགས་འགྲོ། རང་གི་ཆེད་དུ་བྱས་པའི་གདུལ་བྱ་མ་དགའ་བ་ཆགས་འགྲོ། དད་པ་ལོག་འགྲོ། ད་དེ་འདྲས་ཀྱི་གཞི་རྐྱེན་ལ་འགྲོ་འདོད་ཡག་གི། ད་བྱ་བ་དེ་འདྲ་དུང་སྟེ་ཡིན་གཅིག་མིན་གཅིག་སྤོང་ཤོག་ཟེར་བྱས་བསྒྲིམས་ཏེ་ཕར་སྤོང་ཤོག་ག་རེ་ཟེར་ལབ་དུས་ད་ཕ་གིར་མ་དད་པ་ཆགས་ཚར་སོང་། ད་ཕ་གིར་ཕན་ཡག་གི་སྒོ་ཕྱེ་ཚར་རེད། ད་མ་ཕན་ཡག་ཆགས་ཚར་རེད། ད་ཕན་ཐོགས་ཡོད་མ་རེད། ཁོ་མ་དད་པ་ཆགས་སོང་། མ་དགའ་བ་ཆགས་ཚར་སོང་། ཕ་གིར་མ་དགའ་བ་ཆགས་སོང་ན་དེ་རེད། དེ་འདྲའི་མ་ཅི་ཙམ་པའི་སྤུས་དག་པོ་ཤེས་སོང་ན་ཁོས་ཡིད་ཆེས་བྱེད་ཀྱི་མ་རེད། འོ་ད་ཤོད་པ་རེད་ཟེར་གྱི་རེད། ང་ཚོ་མི་ཤེས་ཀྱི་ཡོད་རེད། ད་ཁོ་ལ་ཕན་མ་ཐོགས། ཁྱེད་རང་ལ་ཕན་མ་ཐོགས། ཆོ་ཁྱོན་ནས་བྱུང་མ་སོང་། དེ་སང་ད་ཉན་ཐོས་དང་རང་སངས་རྒྱས་ཡིན་ན་ནི། གཞན་ཕ་རོལ་པོ་ལ་ཡང་བྱ་བ་སྟེར་བྱས། ཕ་རོལ་པོའི་བདེ་སྡུག་དེ་ཨང་ཀི་དང་པོ་ལ་བཞག་ནས་གཞན་ལ་བརྩེ་བའི་བརྩེ་བ་ཟེར་དེ་ཉམས་ལེན་གྱི་མཐིལ་ལ་བཟུང་བྱས། ལུས་ངག་གི་བྱ་བ་སྟེར་དགོས་པ་བཀའ་མོལ་དེ་མེད་ཙང་། ཨ་ནི་མིས་མ་དད་པ་འདྲ་ཆགས་ཡོང་གི་འདུག་ན་ལས་དེ་ཕར་སྤངས་བྱས་ཡིན་གཅིག་མིན་གཅིག་གི་དད་པ་སྐོར་ཕྱིན་ཚུར་བསྡུ་ཐུབ་པ་སྐོར་ཕྱིན་དེའི་བཀའ་མོལ་ཟེར་མཁན་ཡོད་མ་རེད། འདུག་ན་ཡག་ཤོས་བཤད། ད་བྱང་ཆུབ་སེམས་དཔའ་ཡིན་ན་མཐའ་གཅིག་ཏུ་ཕ་གིའི་གཞན་དོན་སྒྲུབ་དགོས་རེད་ཕྱིན་ན་ཡོད་ཙང་། ཕ་གིའི་གཞན་དོན་སྒྲུབ་ཡག་སྒོ་དང་པོ་དེ་ཨ་ནི་སྔོན་ལ་ཕ་གིའི་ཡིད་ཆེས་བྱེད་དགོས་རེད་པ། ཕ་གིའི་ཡིད་ཆེས་ཕ་གིའི་དགའ་སྣང་ཏོག་ཙམ་སྐྱེས་དད་པ་སྐྱེས་བྱེད་པར་བྱེད་པ་ཁྱེད་རང་གི་ལུས་ངག་གི་སྤྱོད་ལམ་དེ་ག་ཅིག་མཐོང་དགོས་རེད་པ། ལུས་ངག་གི་སྤྱོད་ལམ་གྱི་ཐོག་ནས་ཕ་གིའི་སུན་འབྱིན་ཡག་བཟོ་འདྲ་ཕ་གི་འུ་ཐུག་ཡག་བཟོ་འདྲ། ཕ་གི་དགའ་སྣང་བརླག་སྡོད་ཡག་བཟོ་འདྲ་བྱེད་ཀྱི་དེ་ནི་ཨ་ནི་ཁག་པོ་ཞེ་པོ་ཅིག་རེད་པ། ཨ་ནི་དཔེ་ཁག་པོ་ཆགས་ཚར་རེད། ད་དེ་ཡིན་གཅིག་མིན་གཅིག་སྤོང་གསུངས་པ་རེད་ད། ད་དེ་གཉིས་འདུག་གོ་འདོད་ཨ། ང་རང་ཚོའི་སུ་ལ་ཅིག་ཆ་མཚོན་པ་ཡིན་ན་ནི། དགོན་པའི་ནང་གི་གྲྭ་པ་རེད། རྒན་ལགས་ཀྱི་གཟིགས་སྟངས་རེད། འདི་མཁན་པོ་རེད། དགེ་བསྐོས་རེད། ཀྲུའུ་རིན་རེད། དེ་ཚོ་གི་གཟིགས་སྟངས་ཚོ་གང་ག་ཡག་པོ་མ་བྱུང་པའི་སོང་ད་མིའི་གླེང་ཕྱོགས་སོང་ད་མ་བདེ་བའི་གཞི་རྐྱེན་ལ་འགྲོ་དུས་དོན་འཕྲལ་གྱི་དེ་སྤོང་ཤོག་ཞེས་བྱས་དེ་རེད། ག་རེ་ཟེར་ལབ་དུས་ང་གྱོང་རག་གི་རེད་ཟེར་བྱས་དེ་རེད་པ། ཨ་ནི་གང་ས་གང་ས་ནས་ཁོ་རང་ཚོ་གང་གས་ཐུགས་མ་མཉེས་པར་ཆགས་སོང་ན། གང་ས་གང་ས་ནས་དགོན་པ་ནས་མར་དོང་རྒྱུ་འཁྱེར་ཡག་གི་ད་དེ་འདྲས་ཀྱི་ཉེན་ཁ་ཤུགས་ཆེན་པོ་འཕྲད་ཀྱི་རེད་ཞེས། ད་དོ་དོན་རྡོག་རྡོག་རེ་ཆགས་སོང་ན་ང་ལ་གྱོང་རག་གི་རེད་ཞེས་ད་ག་མེད་དེ་རེད། རེད་རེད། ད་ད་ག་རང་རེད། ད་ད་ལྟ་འདི་ཁྱེད་རང་ལ་གྱོང་རག་གི་རེད་ཞེས་འདི་ཟེར་གྱི་ཡོད་མ་རེད་ད། ཕ་གིའི་བློ་ལ་མ་འགྲོ་བ་དེ་དང་ཕ་གི་མ་བདེ་བ་སྐྱེ་ཡག་གི་གཞི་རྐྱེན་ལ་འགྲོ་དེ་ནི་ཁྱེད་རའི་ལུས་ངག་གི་སྤྱོད་ལམ་གྱི་བྱ་བ་དེ་འདྲ་ཐུག་ནས་དེ་ཁྱེད་རས་སྤང་དགོས་རེད། རྒྱུ་མཚན་ག་རེ་ཟེར་ལབ་དུས་ད་ཕ་གིར་གྱོང་རག་གི་རེད་ཞེས་ང་ཚོ་ཅིག་དེ་བཤད་ཀྱི་ཡོད་ད། ག་ཟེར་ལབ་དུས་ད་ཁྱེད་རང་ཕ་གི་ལ་གནོད་པའི་གནོད་པ་བསྡོམས་པ་ཙམ་གཅིག་གམ་གནས་དེ་བཞིན་དེ་མ་རེད། གནོད་པ་བསྡོམས་པའི་སྟེང་དུ་ཕ་གི་ཕན་པ་སྒྲུབ་ཀྱི་ཡིན་ཟེར་མཁན་སྐད་ཆ་དེ་རེད། ཕ་གི་ཕན་ཐོགས་བྱེད་ཐུབ་ཀྱི་མ་རེད་ད། འོ་དེར་ད་དེ་གཉིས་ཡང་སྒྲུབ་བྱེད་འདྲ་མ་སོང་ང་། སྒྲུབ་བྱེད་གཅིག་པ་གཅིག་རྐྱང་རེད་ཤག་དེ་སྒྲུབ་བྱེད་ལོགས་ཀ་བཀོད་སོང་ང་། མ་བདེ་བ་སྤང་དགོས་དེ་བཤད། ཉན་ཐོས་དང་རང་སངས་རྒྱས་ལས་སྤང་དགོས་དེ་བཤད། འདི་ལས་སྤང་དགོས་དེ་བཤད། ད་བྱང་ཆུབ་སེམས་དཔའ་ནི་དེ་ཡིན་གཅིག་མིན་གཅིག་གི་ཕར་མེད་པ་བཟོ་དགོས་གསུངས་པ་རེད་ད། གྲགས་པ་ངན་པ། འོ་ད་ཅིག་མ་བདེ་བའི་སྐྱེ་གཞི་ལ་འགྲོ་དེ་གཉིས་ཀྱི་དེ་འདྲའི་གི་གྲགས་པ་ངན་པ་དེ་འདྲ་འདུག་ན་ད་དེ་ཕར་ཚུར་སྤང་དགོས་རེད་ཞེས་ནས་འོ་ད་ཅིག་དེ། དེ་རིང་ཁ་སང་ང་ཚོ་བྱང་ཆུབ་སེམས་དཔའ་མང་པོ་ཞེ་པོ་ཅིག་ད་དེ་རིང་ཁ་སང་སྤྱི་ཚོགས་འདི་དཔེ་ཅིག་འཁྲུག་པོ་ཞེ་པོ་ཅིག་ཆགས་པ་རེད། མི་གང་ག་ལྟ་གྲུབ་ཀྱི་སྤྱོད་ལམ་གྱི་ཐོག་ནས་ཡང་དམ་པོ་ཞེ་པོ་ཅིག་ཆགས། འབུ་ཚ་དོག་པོ་ཞེ་པོ་ཅིག་ཆགས་འདུག་འདུག་ཚོགས་པ་འདྲ་མི་འདྲ་ཕར་ཚུར་འཐེན་རེས་བརྒྱབ་ནས་འཐེན་ཤག་བརྒྱབ། འདི་འདྲ་མི་འདྲ་ཡོད་རེད། ཚོགས་པ་འདྲ་མི་འདྲ་དེ་འདྲ་གི་ཐོག་ནས་འཐེན་ཤག་བརྒྱབ་ཕྱིན། བྱང་ཆུབ་སེམས་དཔའ་ཡི་གེ་ཡི་གེ་ནང་ལ་ཚུད། མི་གེ་མི་གེ་ནང་ལ་ཚུད་ཅེས་ད་བྱང་ཆུབ་སེམས་དཔའ་ཏོག་ཙམ་སྣང་ཁག་པོ་ཆགས་ས་རེད་དོ། དེ་རིང་ཁ་སང་སུ་བྱས་ན། ཡ་ཡ་རེད་རེད་བྱས་ན་གཅིག་འཐེན། མ་མ་མ་རེད་མ་རེད་མ་རེད་བྱས་ན་གཅིག་འཐེན། བྱང་ཆུབ་སེམས་དཔའ་མི་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་གཉིས་དེ་ན་སྤྱི་ཚོགས་སྐོར་ཆ་ཚང་དེ་འདྲ་དེ་ཡོད་རེད་པ། ཁོ་རང་གི་ཚོགས་པ་འདྲ་གི་མ་རེད། ལམ་ལུགས་འདྲ་གི་མ་རེད། ལྟ་བ་ཁྱེར་འདྲ་གི་མ་རེད། དེ་ལ་ལྟོས་པའི་སྨྲ་བརྗོད་དེ་གའི་ལོགས་ཀ་རེད་པ། བྱ་བྱེད་དེ་གའི་གང་ག་ཨ་ནི་ཡང་འགྲིག་གི་བྱས་ན་གཅིག་འཐེན། མར་ནོར་གི་བྱས་ན་གཅིག་འཐེན་བྱས། ད་དེ་རིང་ཁ་སང་སྙིགས་དུས་ཁ་ཐུག་ལེན་དུས་ད་བྱང་ཆུབ་སེམས་དཔའ་ཡིན་ན་ལས་རྣམ་དཔྱོད་ཀྱི་རྩལ་ཆེ་བྱས། དུས་དང་འཚམ་པར་གཅིག་གི་སྟེང་ནས། ད་བྱང་ཆུབ་སེམས་དཔའ་སྔོན་མ་སྤྱི་ཚོགས་རྙིང་པའི་སྒང་གི་བྱང་ཆུབ་སེམས་དཔའ་དེ་གའི་དེ་རིང་ཁ་སང་ང་ཚོ་དུས་རབས་21པའི་ཁ་ཐུག་གི་བྱང་ཆུབ་སེམས་དཔའ་ཕལ་ཆེར་ཡོང་ས་མ་རེད། དེ་རིང་ཁ་སང་མི་གང་ག་ཁྱོན་ནས་ཁ་མང་པོ་དཔེ་ཁྱོན་ནས་ཞེ་པོ་ཅིག་ཡོད་རེད་པ། ད་དེ་ལ་འཚམ་པར་གཅིག་གི་སྟེང་ནས་ཤེས་པ་ཡངས་པོ་ཞེ་པོ་ཅིག་དགོས་ཀྱི་ཡོད་ཟེར། ད་འདི་ཤེས་པ་ཡངས་པོ་དེ་འགན་ཁྱོན་ནས་མེད་དུ་འཇོག་གི་དེ་འདྲའི་གི་འགན་མ་འཁྱེར་ཡག་གི་མི་གཡག་པ་རྫབ་ཆེན་སུ་གཅིག་ལ་འགན་མ་འཁྱེར་ཡག་གི་ཤེས་པ་ཡངས་པོ་གཅིག་ཡོང་དུ་གྱུར་པ་དེ་མ་རེད་ད། ཆ་ཚང་མགོ་ཚོས་པའི་སྟེང་ནས་རྣམ་དཔྱོད་ཀྱི་རྩལ་ཆ་ཚང་ཨ་ནི་འགག་སྒོ་ཁེ་གྱོང་ཨ་ནི་ཆེ་ཆུང་དེ་གི་གང་བསྡུར་ཤེས་མཁན། འོ་དེ་རིགས་ཀྱི་ཐོག་ནས་རྣམ་དཔྱོད་ཀྱི་རྩལ་ཡངས་པོ་ཞིག་དགོས། ད་རྣམ་དཔྱོད་ཀྱི་རྩལ་ཅི་ཙམ་པའི་ཡངས་པོ་ཆགས་སོང་། སྤྱི་ཚོགས་ག་འདྲ་ཞིག་དང་ག་འདྲ་ཞིག་སོང་བྱང་ཆུབ་སེམས་དཔའི་ཕྱག་ལེན་ལ་བཀག་འགོག་ཁྱོན་ནས་ཡོད་མ་རེད། ཤེས་འདི་ཏོག་ཙམ་དཀའ་ལས་ཁག་པོ་ཆགས་ས་རེད་ད། ཡར་ཡར་འཐེན་མར་མར་འཐེན་བྱས་དཔེ་དཀའ་ལས་ཁག་པོ་ཆགས་ས་རེད། བྱས་ཙང་སྔ་མོ་བྱང་ཆུབ་སེམས་དཔའ་ཡིན་ནའི་ལས་སྔ་མོ་རྗེ་རིན་པོ་ཆེ་ཡིན་ད། ཕྱོགས་གླང་ཡབ་སྲས་ལ་སོགས་པ་དེ་ཚོ་ཕེབས་བསྡད་པའི་ཁ་ཐུག་ལ་ཡ་བྱང་ཆུབ་སེམས་དཔའ་གང་ག་རུག་གཅིག་ལ་ཕེབས་ཡོང་སྲིད་དོ། སྐབས་དེའི་ཚེ་དེའི་དུས་ནས་ཡིད་དུ་འཇུག་གི་སྤྱི་ཚོགས་སུ་བཟོ་ཡས་ཅིག་འོ་ཟེར་བ། ད་དེ་རིང་ཁ་སང་གནས་སྐབས་ལ་ཡང་མི་མངོན་གསལ་ཅིག་དོད་པོ་བྱས་ནས་ཕལ་ཆེར་འདི་བྱང་ཆུབ་སེམས་དཔའ་རེད་བྱས་ནས་ཡོངས་གྲགས་དབང་དུ་བྱས་ཏེ་ཀྱང་ང་ཚོ་ད་ལྟ་སེ་འབྲས་དགེ་གསུམ་ན་ལས་ད་ཅང་མེད་དུ་འཇུག་སོང་། ད་བྱང་ཆུབ་སེམས་དཔའ་ཚོ་ཕེབས་པ་ཡིན་ནའི་ལས་དེའི་ཚེ་ཇ་བཟང་པོ་ཆགས་ས་རེད། སེམས་ཀྱི་གོམས་གཤིས་བརྟན་པོ་ཡོད་དུ་འཇུག་རྣམ་དཔྱོད་ཀྱི་ཁོ་ལག་དཔེ་ཡངས་པོ་ཡོད་དུ་འཇུག་ཞིག་མེད་ན། ཨ་ནི་ཡང་གཅིག་རྙིང་པ་ལ་ཡང་དགའ་པོ་ཡོད། ལུགས་སྲོལ་རྙིང་པ་ལ་དགའ་པོ་ཡོད་དུ་འཇུག་དེ་གའི་གང་གས་བྱང་ཆུབ་སེམས་དཔའ་དེ་ཁས་ལེན། བྱང་ཆུབ་སེམས་དཔའ་ཁོ་རང་གིས་ལུགས་སྲོལ་རྙིང་པ་ལ་ཡ་ཞེན་ཁོག་ཡོད་པ་འདྲ་པོ་ཞིག་མ་གཞི་སེམས་བསྐྱེད་ཡོད་རེད་དེ། རྣམ་དཔྱོད་ཀྱི་རྩལ་གྱིས་མ་འདང་བ་ཟེར་ནས་འདྲ་དེ་འདྲའི་གི་སུ་ཞིག་གནང་དུས་ཨ་ནི་ཡང་གསར་པ་ལ་དགའ་པོ་ཡོད་དུ་འཇུག་དེ་བློ་ལ་མ་ཕྱིན་པ་ཆགས། ཡང་ལུགས་སྲོལ་གསར་པ་ལ་དགའ་པོ་ཡོད་དུ་ཡོད་དེ་གའི་ཆ་ཚང་གི་ལ་ཁས་ལེན་ཡག་ཆགས་དུས་དང་ཡང་རྙིང་པ་གཏོར་གྱི་དུས་ཡང་བྱང་ཆུབ་སེམས་དཔའི་བར་ལུགས་སྲོལ་ཡག་པོ་དེ་འདྲ་གཏོར་དུ་ཡག་སོ་འདྲ། བཀག་དུ་ཡག་སོ་ཆགས་དུས་ད་དཀའ་ལས་ཁག་པོ་ཆགས་ས་རེད་པ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱོགས་གཅིག་ནས་བྱང་ཆུབ་ཀྱི་སེམས་བྱས་རྗེས་སེམས་རྒྱུད་དུལ་པོ་དགོས་རེད། དུལ་མོ་དགོས་རེད། བཟང་པོ་དགོས་རེད་ཟེར་ནས་གསུངས། ཕྱོགས་གཅིག་ནས་ཤེས་པ་ཡངས་པོ་དགོས་རེད། མགོ་ཚོས་པོ་དགོས་རེད། གནས་ཚུལ་རྒྱབ་མདུན་ཁ་ས་ཁ་ནས་མགོ་ཚོས་པ་ཞིག་དགོས་ཀྱི་ཡོད་རེད་ཞེས་བྱས། གང་གི་ཐུགས་བརྩེ་ཉེར་བཟུང་ནས་ལྟ་བ་ཐམས་ཅད་སྤང་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ཟེར་ནས་སྒྲོ་འདོགས་མཐའ་དག་ཕར་སེལ་ཐུབ་པ་ཞིག་དེ་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་དེ་རེད། པཎ་ཆེན་གྱིས་དེ་དག་ཐ་ཤལ་ཁེགས་པའི་རིགས་པས་རྟོགས་དགོས་ཟེར་ནས་ཟེར། ད་དཔེར་ན་གཅིག་དེ་རིང་ང་ཚོ་ལས་ཀ་དེ་མ་སོང་ན་ལས་ཀ་ཆེན་པོ་ཅིག་འགོ་བཙུགས་ཀྱི་ཡོད་ན་ནི། ལས་ཀ་དེ་ལ་འབྲེལ་བ་ཡོད་དུ་འཇུག་གི་རིགས་གཅིག་རྐང་འཛིན་ཟེར་ནས་མི་འདུག་ལས་ཀ་དེ་ལ་འབྲེལ་བ་ཡོད་དུ་འཇུག་གི་མཁས་པ་ཟེར་ནས་མི་འདུག་ དེ་ལས་འབྲེལ་ཡོད་ཀྱི་དབུ་ཁྲིད་ཟེར་ནས་མི་འདུག་དེ་གའི་ཆ་ཚང་རྣམས་ཀྱི་དེ་རིང་འདིར་སྒྲོག་ཙེ་གཅིག་སྒང་ལ་ཡར་འཛོམས་ནས། ད་ལས་ཀ་འདི་འདྲ་ཞིག་འགོ་བཙུགས་ཡ་ཡིན། ལས་ཀ་འདི་འདྲ་ཞིག་འགོ་བཙུགས་པ་ཡིན་ན། སྤྱི་ཚོགས་ཀྱི་ཐོག་ནས་རེད། དགོན་པ་གྲྭ་ཚང་གི་ཐོག་ནས་དེ་འདྲའི་གི་ཐོག་ནས་ཅིག་ལབ་གླེང་གིས་མཚོན་པའི་ཅིག་ད་བཀག་འགོག་དང་བྱེད་མ་བདེ་ཡ་ད་དེ་འདྲའི་གི་གནས་ཚུལ་ག་འདྲ་ག་འདྲ་འཕྲད་གི་སྲིད་ལབ་འདུག་ད་དེ་རིང་ཆ་ཚང་སྒྲོག་ཙེ་དེ་སྒང་ལ་ཕར་སྤུངས། ད་རྒན་ཡིག་གི་ལྔ་དྲུག་བཏོན་པ་རེད། འདིའི་ལྔ་དྲུག་བཏོན་པ་རེད། འདིའི་ལྔ་དྲུག་བཏོན་པ་རེད། ཨ་ནི་དེ་ག་རེ་རེ་བཞིན་ཕར་ལན་རྒྱབ་ཅིག་མཐའ་ཤན་བཀག་ནས་འདི་འདུག་སེ་བཀག་འདི་འདུག་སེ་བཀག་འདི་འདུག་སེ་ད་གཞུག་གུ་དེ་འདུག་སེ་ཡིན་ད། འོ་ད་དེ་རིང་ཁ་སང་དེ་འདྲ་བྱེད་ཐུབ་མཁན་ཞིག་དགོས་ཀྱི་འདུག་ད་དེ་རྣམ་དཔྱོད་ཀྱི་རྩལ་ཡག་མོ་ཞེ་པོ་ཅིག་དགོས་དེ་གི་དོན་གྱི་པའི་རྟེན་ཅིང་འབྲེལ་པར་འབྱུང་བ་མཉམ་པར་བཞག་ད་རྟེན་འབྲེལ་གྱི་གནས་སྟངས་དེ་དཔེ་རྒྱ་ཆེན་པོ་ཞེ་པོ་རྟོགས་ཐུབ་མཁན་ཞིག་དགོས་དེ་གི་རེད། གནས་ཚུལ་ཆ་ཚང་མཁྱེན་ཉིན། ཆ་ཚང་ལ་དཀའ་ངལ་ཅིག་ཁོང་དུ་ཆུད་པའི་སྟེང་ནས་དེ་རིང་དོགས་པ་ཆ་ཚང་དེ་བླངས་པའི་སྟེང་ནས་དོགས་པ་རེ་རེ་བཞིན་ནས་བཅད་ནས་མཐའ་ཤན་བཀག་ད་ང་ཚོ་འདུག་སེ་འགོ་བཙུགས་པ་ཡིན་ད། ཨ་ནི་ཞུ་བ་དངོས་སུ་ལས་ཀ་དེ་འགོ་བཙུགས་པའི་ཁ་ཐུག་ལ་ཡང་དོགས་པ་དེ་དང་འཚམ་པར་ཅིག་གི་སྟེང་ནས་གཉིད་མ་ཁུག་ཁུག་ནས་གཉིད་ལམ་བཤད་ཚར་རེད་པ། འོ་དེ་འགོ་བཙུགས་ནས་འདྲ་བྱས་ཡོང་གི་རེད་འདྲ་བྱས་ཡོང་གི་རེད། དེ་ལས་ཡིན་པའི་ཁ་ཐུག་ལ་ལན་དེ་ཁ་ཐུག་ཁ་ཐུག་རྒྱག་ཆོག་ད་དེ་འདྲའི་གི་ཅིག་ཁྱོན་ནས་འཆར་གཞི་བང་སྒྲིག་ཁྱོན་ནས་མེད་པ་བྱས་འགོ་ཅིག་བཙུགས་ཤུལ་དུ་གཞུག་གུ་ནི་ཅིག་ཁྲེལ་ཡོང་པའི་ཁ་ཐུག་ལ་དེ་ནས་ནི་ཁ་བག་ཙམ་བལྟས་དུས་ཡ་བྱང་ཆུབ་སེམས་དཔའ་ཧོན་རེ་ཐོན་པའི་སུ་དེ་འདྲའི་དུས་ཡོང་གི་རེད་བསམ་མ་བྱུང་ཟེར། ད་དེ་ང་ཚོ་ཉམས་མྱོང་ཞེ་པོ་ཅིག་ཡོད་ད། ག་རེ་ཟེར་ལབ་དུས་དང་དཔེ་ཀློག་དེ་འདྲ་རྒྱབ་དུས་ང་ཚོ་དགེ་བཤེས་བཞེངས་ཀྱི་ཡོད་རེད་པས། དམ་བཅའ་དེ་འདྲ་ཕར་ཚུར་ཡར་བཞག་མར་བཞག་བྱས་བསྡད་པའི་ཁ་ཐུག་ལ་དཔེ་ཀློག་འདྲ་རྒྱབ་བསྡད་པའི་ཁ་ཐུག་ལ་ཡ། ཁོ་རྟགས་གསལ་སྐོར་ར་མང་པོ་རྒྱབ་མཁན་དེ་རྟགས་གསལ་འདྲ་ཡོད་རེད། དེ་གི་དུས་དེ་མཐའ་དཔྱོད་ནང་ལ་འདྲ་ཡོད་རེད། སྤྱི་དོན་ནང་ལ་འདྲ་ཡོད་རེད། ཟིན་བྲིས་ནང་ལ་འདྲ་ཡོད་རེད། ཟིན་མཚམས་ལ་འདྲ་ཡོད་རེད་ཟེར་སྐོར་ར་མང་པོ་རྒྱབ་དུས་ཉིད་དེ་དོན་དུ་ཕ་གིའི་དམ་བཅའ་ལ་བཞག་བྱས་རྟགས་གསལ་བཏང་དུས་དོ། ད་ས་བཅད་ཏིག་ཏིག་ཁྱེར་ཤོག་ལུང་གཉིས་གཉིས་སྐྱོར་ཤོག་དོ་ཁོ་ཁྱོད་ཡོད་མ་རྟགས་གསལ་འགོ་བཙུགས་སོང་ཁོ་ཡང་སེ་དཀྲུགས་རེད། ཨ་ནི་ཁོ་རང་གི་ད་རང་དེ་སྐོར་ར་ཆ་ཚང་ཅིག་བརྒྱབ་ཚར་རེད་པ། ཨ་ནི་ཁོ་རང་སྐོར་ར་བརྒྱབ་ཤོག་སྤྱི་གླིང་ད་ག་ན་ལ་ཡང་མི་ཁྲིད་ཡོང་དགོས་རེད་པ། ད་ཕ་གིའི་ཆུ་ཡོད་རེད། དེའི་ཟམ་པ་ཡོད་རེད། དེའི་གློག་ཡོད་རེད། དེའི་ཟ་ཁང་ཡོད་རེད། ཁོ་རྒྱུས་ཡོད་རེད། དཀའ་ངལ་གང་སར་ཕྱིན་པ་རེད། ད་སྐོར་ར་མང་པོ་ཞེ་པོ་བརྒྱབ་ཚར་རེད་པ། ད་སྐོར་ར་ཁྱོན་ནས་མ་བརྒྱབ་བྱས་ཡིག་ཚིག་གི་ངོ་གདོང་དེ་གས་མ་ཀློག་བྱས་ཏེ་སྐོར་ར་ཅི་ཡང་མ་བརྒྱབ་མཁན་དེ། ཡི་གེ་བཞག་བྱས་ས་བཅད་སྐྱོར་ཤོག་གྲངས་ཀ་རྒྱོབ་ཤོག་ལབ་དུས་ད་ཁ་ཐུག་ལ་ཡ་ཡོད་བྱས་རྟགས་གསལ་འགོ་བཙུགས་པ་དང་དེ་ནས་ཁ་བཙུམ་བྱས་སྡོད་མཁན་ཞིག་སོ་སོ་ཧོན་བྱས་འཐོར། དེ་འདྲ་ད་བཏང་གི་རེད་བསམ་མ་བྱུང་ཟིན་སོང་རེད། རྟགས་གསལ་ག་ས་ག་ལ་འགྲོ་གི་རེད་པ་ད། ཨ་ནི་ག་ས་ག་ན་རླུང་ངན་ལངས་ཡག་སོང་རེད། ཁོས་མི་འདྲས་བཏང་བྱུང་ང་ཀྱག་ཀྱག་བྱེད་རྒྱུ་མ་རེད་བསམ་སོང་། དེ་རིང་ཐོས་ལེ་ཡ། ཅང་འདི་བུ་སུག་ཐོག་དྲགས་ན་ག་འདྲ་བྱས་ནས་ཁྱོན་ད་ད་ཐེངས་མི་འདུག་ད་འདི་ང་ཚོ་ཉམས་མྱོང་ཡོད་ད། ང་ཚོ་དུ་བ་དམ་བཅའ་དོན་གཉེར་ཕྱོགས་མཐའ་ཆུང་མར་གང་ག་ཉམས་མྱོང་ཡོད་ད། ཨ་ནི་གཞུག་གུ་དེ་ཁྱོན་ནས་དཔེ་ཆ་དེ་རེ་བཟོས་ཤོག་གི་འདུག་དགོང་དག་ཕར་ལོག་འགྲོ་དུས་རྐང་པ་མ་བཙུགས་ག་འགྲོ་དུས་ཚུགས་ཐུབ་ཚེ་རེད། སྐོར་ར་ཡག་པོ་བརྒྱབ་བཞག་ན་སྣང་དག་ཁྱོན་ནས་ཡོད་མ་རེད་པ། ཨ་ནི་སྐོར་ར་ཁྱོན་ནས་མ་བརྒྱབ་དུས་གདེང་ཚོད་ཁྱོན་ནས་སླེབས་ཡོད་མ་རེད། གདེང་ཚོད་ཁྱོན་ནས་མེད་པ་མ་བརྒྱབ་རེད་པ་ད། ད་ཤོར་རྒྱུ་100%ཐམ་པ་རེད། འོ་འདུག་སེ་རེད་ད། ད་འདི་རྣམ་དཔྱོད་ཡངས་པོ་བཟོ་དགོས་པ་དེ་ཨ་མོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་བསམ་བློ་གཉིས་གཏོང་ཨ། ང་ཚོ་ཡི་གེ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཟེར་གི་འདུག་སྟེ། རང་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་ལ་འཛེམ་སྟངས་གཅིག་དང་། གཞན་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་ལ་འཛེམ་སྟངས་གཅིག་བྱས་བྱས་ཉེས་སྤྱོད་ལ་འཛེམ་སྟངས་དེ་ལ་རིགས་མི་འདྲ་བ་གཉིས་ཡོད་པ། ད་ད་རེས་དེ་བསམ་བློ་གཏོང་སྟངས་དེ་ཨེ་འདྲས་ཅིག་བྱས་པ་ཡིན་ན་ནི་ང་དགེ་སློང་རེད། ངས་བཅོམ་ལྡན་འདས་ཀྱི་མདོ་ཁས་ལེན་ཤོར་རེད། འདི་ལ་འགལ་བའི་ལྟུང་བ་ཕོག་གི་རེད། ང་ངན་སོང་དུ་འགྲོ་རྒྱུ་ཨ་ཅང་ཅང་། ཨ་ནི་ངས་ཐེག་པ་ཆེན་པོའི་སེམས་བསྐྱེད་ཁས་ལེན་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཤོར་རེད། ཕར་ཕྱོགས་ཀྱི་གཅིག་ཕ་གིའི་གཞན་དོན་སྒྲུབ་མཁན་བྱས་ན་དམ་བཅའ་བྱས་གང་ག་བྱས་ཚར། ཕ་གིའི་གཞན་དོན་སྒྲུབ་པའི་སྒོ་ཨང་གི་དང་པོ་དེ་ཨ་ལན་གྱི་གཉིས་གཉིས་འཆམ་པོ་མཐུན་པོ་ཞིག་དགོས་དེ་ག་རེད། གཅིག་གིས་གཅིག་ལ་ཕར་ཚུར་དགའ་སྣང་ཡོད་དུ་ཞིག་དགོས་དེ་ག་རེད། ད་དེ་དགའ་སྣང་དེ་བརླག་ཚར་སོང་ན་ཆ་ཚང་བརླག་ཚར། ད་ཕན་ཐོགས་མ་རེད། འོ་དེ། ཡིན་གཅིག་མིན་གཅིག་ད་འདི་དམ་ཆོས་དཀོན་མཆོག་སྤྲིན་ནང་ལ་འདུག་གསུངས་པ་ད། ད་ལྟ་དཀོན་མཆོག་སྤྲིན་ནང་ལ། དཀོན་མཆོག་སྤྲིན་ལས་བཀའ་སྩལ་ཏོ། འོ་དེ་མ་དད་གྱུར་པ་དེ་གའི་གང་ཕར་སྤོངས་ཤོག་ཟེར་བྱས། ད་རང་ལ་ཤ་ཚ་ནས་མ་དད་པ་དེ་སྤང་གི་བསྡད་པ་ན་དེའི་རིགས་གཅིག་རེད་པ། ད་དེའི་རིགས་དེ་ཡོད་རེད་པ། ད་ད་ལྟའི་འདིའི་སོར་ཕྱིན་ན་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་མ་དད་པ་སྤོང་ཡ་དེ་ཆགས་སོང་བ། ཨ་ནི་ཕ་རོལ་པོ་ཁ་བཏང་མཁན་དེ་ཚོ་ལས་ད་བསོད་ནམས་མ་ཡིན་པའི་ལས་ངན་པ་བསགས་ཀྱི་རེད་བསམ་སོང་། ངས་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་འདྲ་མ་འདྲ་བྱེད་ཀྱི་བསྡད་ན། ངས་ཕ་གིར་ཕན་ཐོགས་ཀྱི་མ་རེད་ལ། ཨ་ནི་ཁོས་གང་ཚོད་ཅིག་ནས་ཚུར་ཁ་བཏང་ཡོང་གི་རེད། ཁོས་ང་དགེ་སློང་ཅིག་ལ་ཁ་བཏང་ན་ནི་ཡང་ཅིག་ཁོ་སྙིང་རྗེ། ཁོ་དཔའ་བོ་ཅིག་ཁོ་རང་ཡང་ལས་ངན་བསགས་ཀྱི་རེད། ད་དེ་ཏག་ཏག་དེ་མ་རེད་བསམ་བསམ། ད་དེ་བསམ་གཏོང་ཤོག་གསུངས་པ་རེད། ད་དོ་དོ་རྡོག་རྡོག་རེ་བྱས་སོང་བ། ད་དེ་རེད། ད་ཁ་སང་ང་ཚོས་ཀྱི་རྟགས་ཀྱི་ཅིག་གསུངས་སོང་ངོ་། ཕ་གིའི་ཕན་བདེ་སྒྲུབ་ཀྱི་ཡིན་ཟེར་ནས་ཟེར་གྱི་ཡོད་རེད། ཕན་བདེ་སྒྲུབ་ཡག་ལ་ཡང་གནོད་ཡོང་ཡག་གི་ད་བྱ་བའི་རིགས་ཐམས་ཅད་ལ་གང་ག་གནོད་པར་གྱུར་པ་སྤོང་སྟེ། ད་དེ་སྤོང་། ཉན་ཐོས་དང་རང་སངས་རྒྱས་ལ་ཡོན་ཏན་ནི་རང་ཉིད་ལ་གནོད་ཀྱི་འདུག་ན་སྤོང་ཟེར་དེ་རེད། ད་རེས་དེ་ཕ་གིའི་ཕན་བདེ་སྒྲུབ་ཡག་གི་ཐོག་ནས་ཡང་ཁྱེད་རང་དམིགས་ཡུལ་མཐར་ཐུག་པ་དེ་གཞན་དོན་སྒྲུབ་ཡག་དེ་རེད། ཨ་ནི་གཞན་དོན་སྒྲུབ་ཡག་གི་ཆ་ལ་བྱ་བ་འདིས་གནོད། བྱ་བ་སྤུས་འདྲ་གཅིག་གིས་གནོད། དེ་འདྲ་གཅིག་གིས་འགལ་རྐྱེན་ཆགས་འདུག་ན། ད་སྤང་རྒྱུ་རེད། གནོད་པར་འགྱུར་བ་སྤོང་བ་སྟེ། རྡོག་རྡོག་ལབ་ན་དེ་རེད་ད། ད་དེ་ལས་འོ་ད་ག་རང་ད། ད་རྒན་རིན་པོ་ཆེ་གསུང་ཡག་དེ་ཏག་ཏག་བསྡད་སོང་བ། དགེ་རྒན་ཟེར་དུས་དུ་དགེ་ཕྲུག་གི་མིག་ནང་ལ་སྐྱབས་སུ་མཆི་སང་སང་ཞིག་དགོས་རེད། ད་ག་མང་པོ་པའི་རང་དོན་ཚ་བོ། ད་དགེ་ཕྲུག་གི་མགོ་མ་ཚོས་པ་ཅིག་གིས་དེ་ནས་ཧ་མ་གོ་བའི་ཡོང་ཆོག་པ་བྱས། དེ་འདྲའི་ཡོང་ཆོག་པ་བྱས། ཡང་སྐྱོན་མདོག་གོ་ལོག་དེ་ནས་འདྲ་མ་འདྲ་ཤོར་ནས་དེ་འདྲའི་ཡོང་ཆོག་ད་སྐྱོན་མདོག་གོ་ལོག་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཤོར་བསྡད་ཀྱི་ཡོད་རེད་པ། བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་ལ་སྐྱོན་མདོག་གོ་ལོག་ཤོར། ད་དོ་ད་ཁོ་ཆ་བཞག་ཟེར་མི་འདུག་ད་ད་ཡག་པོ་ཞིག་གོ་བསྡད་ཀྱི་ཡོད་རེད། ཨ་ནི་དགེ་རྒན་གྱིས་འདི་ནས་མར་ཅིག་ཅིག་བྱེད་དགོས་རེད། མར་མར་བྱེད་དགོས་རེད་ལབ་ཤེས་ན་ལས་དེ་ལབ་ཤེས་རྒྱུ་དེ་ད། དགེ་རྒན་གྱིས་བྱས་དེ་རྒྱུ་དེ་ཁོའི་མིག་ནང་ལ་མཐོང་དེ་རྒྱུ་དེ་བྱེད་དུས་ད། ཁོའི་མིག་ནང་ལ་མཐོང་དེ་རྒྱུ་དེ་ཤུགས་ཆག་འདུག་ཁོ་ཨམ་ཅོག་ནང་ལ་གོ་བ་དེ་དང་མིག་གིས་མཐོང་བ་གཉིས་བྱེད་དུས་ད་མིག་གིས་མཐོང་བ་དེ་ཤུགས་ཆག་ཨོ་རྒན་ལགས་འདྲ་ཞིག་གནང་གི་འདུག་ག་ཨོ་དེ་ཟེར་དེ་ད་བྱང་ཆུབ་སེམས་དཔའི་འོ་དེ་འདྲ་ཞིག་པ་མིག་དཔེ་ལྟ་དགོས་རེད་པ། ཨ་མ་གཅིག་ངོས་ནས་ཆ་མཚོན་ན་སྤུ་གུ་ལ་ཡ་རབས་བྱེད་དགོས་པ་ཁོ་སྐྱབས་ཆེ་ཤེས། ཨ་མ་མོ་རང་གི་སྤྱོད་ལམ་ལ་ཆོག་ཤེས་མེད་ན་ཨ་ནི་སྤུ་གུ་གང་ཟེར་འདྲ་ཧ་གོ་གི་རེད་པ། སྤུ་གུ་ཆུང་ཆུང་སྒང་ད་ཧ་གོ་མ་གཏོགས་ཡ་མཚན་ལས་ཚར་སོང་ཧ་གོ་གི་རེད་པ། ཨ་ནི་སྤུ་གུ་གང་ཟེར་འདྲ་ཨ་མའི་ལན་དེ་བྱེད་ཀྱི་རེད་པ། ཁ་ནས་ཞུ་ཡ་གཅིག་དང་བྱེད་ཡ་གཅིག་བྱས་དེ་གཉིས་ཁ་ཁ་བྱས། ད་སྤུ་གུ་ལ་མང་པོ་ཤོད་མོ་བྱས། ཨ་མ་མོ་རང་གི་བྱེད་སྟངས་གཅིག་གི་སྟེང་ནས། ཨ་ནི་སྤུ་གུ་མིག་མཐོང་ལག་ཟིན་གཅིག་གི་སྟེང་ནས་ཨ་ནི་སྤུ་གུ་ཕ་གི་བཟང་པོ་བྱེད་དགོས་ཨ་གོ་བྱས་ན་ད་དེ་ཤུགས་ཞེ་པོ་ཅིག་མི་ཚེ་ཁོ་ར་བསྡད་ཀྱི་འདུག་ཁ་ལས་དེ་ཞེ་དྲག་ཤུགས་ཆག་དེ་སོང་བྱང་ཆུབ་སེམས་དཔའི་འོ་དེ་སྐོར། ད་ང་ཚོ་དུ་བ་ག་གེ་ལབ་ས་ཁོ་ར་ཁྱོན་བསྡད་མ་སོང་། བོད་ཀྱི་བྱ་བ་བྱེད་ཀྱི་ཡིན་ཞེས་དེ་ལབ་ཚར་རེད་པ། དེ་ཕྱིར་རྒྱལ་བས་སྡོམ་པའི་མདོར་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས། གང་གིས་སེམས་ཅན་མ་དད་གྱུར། དེ་ནི་དྲིན་དེ་རྣམ་སྤངས་ཞེས། དཀོན་མཆོག་སྤྲིན་ལས་བཀའ་སྩལ་ཏོ་ཞེས། མདོ་སྡེ་དཀོན་མཆོག་སྤྲིན་ནང་དེ་ནས་བཀའ་སྩལ་བཞག་ཕྱིར་བ་ད་དེ་ལྟ། ད་འདི་མང་པོ་ཞེ་པོ་ཅིག་འདི་མདོ་སྡེ་དཀོན་མཆོག་སྤྲིན་ནང་ལ་ཡོད་རེད། ཕལ་ཆེར་ནང་ལ་ཡོད་རེད། ག་ས་ག་ལ་ཡོད་རེད། ད་ནི་འདིའི་ཕྱིར་ནི་དཀོན་མཆོག་སྤྲིན་གཅིག་ཁྱེར་སོང་ང་ད་ལས་མདོ་གཅིག་དཀོན་མཆོག་སྤྲིན་སོགས་བཀའ་སྩལ་ཏོ་སོགས་ཟེར་ཁོ་གཉིས་སོ་ཞིག་རེད། དེ་གི་དུས་སུ་མདོ་མང་པོ་ཡོད། འོ་ད་ཐུགས་སར་ད། ད་འདི་ཡན་ཆད་ལ་ཡང་ལུས་བསྲུང་བ་དེ་ཕྱིན་པ་རེད། ད་ནས་མ་ལོངས་སྤྱོད་བསྲུང་བ་དགེ་རྩ་བསྲུང་བ། དེ་གཉིས་རེད། ད་ལྟ་བ་འདི་ག་ཚོད་ང་ཚོ་བཏང་ཞིང་ཨ་ནི་དེ་ནས་ལུས་དག་པ་ལོངས་སྤྱོད་དག་པ་དགེ་རྩ་དག་པ་བྱས། ཨ་ནི་ལུས་སྤེལ་བ་ལོངས་སྤྱོད་སྤེལ་བ་དགེ་རྩ་སྤེལ་བ། ད་ལུས་བསྲུང་བ་དེ་ཡར་ཕྱིན་ཚར། ད་ད་དེ་ནས་མ་དགེ་རྩ་བསྲུང་བ་དེ་རེད། དགེ་རྩ་བསྲུང་སྟངས་ནི་ག་འདྲ་བྱེད་དགོས་རེད་ཞེ་ན། ད་དགེ་རྩ་བསྲུང་ཟེར་དུས་གཞན་དག་ག་གི་མ་རེད། ད་ལྟ་རང་གིས་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་པའི་སྟེང་ནས། མི་གཞན་དག་ལ་ཕར་ཕན་ཐོགས་དགེ་རྩ་འདྲ་བྱེད་ཐུབ་ཀྱི་འདུག་ན་ད་དེ་ཚེ་རབས་ཀུན་ཏུ་ད་དེ་བྱེད་ཐུབ་ཡག་ཚེ་འདི་ཙམ་མ་ཡིན་པ་ཚེ་ཕྱི་མ་ཕྱི་མའི་ཕྱི་མ་ཙམ། ཇི་སྲིད་ནམ་མཁའ་མ་རྫོགས་པའི་དུས་ཚོད་བར་དུ་དེ་བྱེད་ཐུབ་ཡག་ད་ནི་མ་སྨན་དང་གོས་ལ་སོགས་བྱས་པ་བྱས་ན། ད་སེམས་པ་མེད་པར་གཅིག་གི་སྟེང་ནས་ལོངས་སྤྱོད་བྱ། རང་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་མ་བསླངས་པར་གཅིག་གི་སྟེང་ནས་ལོངས་སྤྱོད་བྱ། གཞན་ལ་སྦྱིན་ཡག་འོ་ད་དེར། ང་ཚོ་འདི་ཁོ་ལུགས་སྲོལ་མེད་པ་ཞིག་མ་རེད་པ། སེ་འབྲས་དགེ་གསུམ་ལ་ཡོད་རེད། ང་ཚོ་བོད་ལུང་པ་ལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་རི་སེ་འབྲས་དགེ་གསུམ་ལ་སྐབས་རེ་སྐབས་རེ་དངུལ་སྦྱིན་པ་མ་བྱས་ནས་སྨན་སྦྱིན་བཏང་ཡག་སོ་རེད། གྲངས་ཅོག་རྡོ་རེ་རེ་བཞིན། ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ཅིག་ཀུན་ནས་བསླངས། ཡང་མཚམས་མཚམས་ང་ཚོ་གྲོང་གསེབ་ལོག་འགྲོ་བའི་ཁ་ཐུག་ལ་ཡ། སོ་སོའི་ལུང་པའི་ནང་ལ་ཡང་། རྒན་གོག་60་ཐམ་པ་ཡོད་རེད། 10་ཡོད་རེད། ལྔ་ཡོད་རེད། སྤུན་ཀྱག་ཡིན་དང་མིན་དང་དེ་འདྲའི་སྐད་ཆ་མང་པོ་བྱས། ད་གཞོན་ནུ་སེམས་དཔའ་དེ་འདྲའི་སྐད་ཆ་བྱེད་ཀྱི་མ་རེད་པ། སྤུན་ཀྱག་དང་ཅོ་ཉོ་ཁོ་སྐད་ཆ་བྱེད་ཀྱི་མ་རེད་པ། དེ་མེད་མེད་རེད་པ་ད། ད་དེ་འདྲའི་སྨན་སྦྱིན་འདི་བཏང་། ཨ་ནི་སྨན་སྦྱིན་བཏང་དེ་ཡང་ང་བདེ་པོ་ཡོང་གི་ཤོག་དེ་འདྲ་མེད་པ་བྱས། གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས། ད་དེ་ཚོ་སོ་སོ་ཟེར་གྱི་ཡོད་རེད། ད་དེ་མཚོན་པ་ད་མང་པོ་ཡོད་རེད། ལོངས་སྤྱོད་སྲུང་སྟངས། ད་ལོངས་སྤྱོད་སྲུང་སྟངས་དེ། ང་ཚོ་སྤྱི་ཚོགས་སྒང་ལ་བྱས་ན་ནི་དངུལ་གྱི་སོ་ད་དེ་འདྲ་ཡིན་ན་ནི་ཡི་གེ་གཅིག་ད་བེང་ནང་ལ་ཡར་བཅུག་གི་འདུག་ཡ་ཞེས་དངུལ་ཁང་ནང་ལ། ཨ་ནི་དོ་བ་ཅིག་ཉེན་སྲུང་སྒམ་དེ་འདྲ་ཡིན་ན་དེ་འདྲ་ནང་བླུགས་བྱས་སྒོ་ལྕགས་བརྒྱབ་བྱས། ཨ་ནི་དེ་ལ་ཁྱི་ཉལ་གི་འདུག་ཡག་སོ་ད་དེ་རིང་ཁ་སང་ནི་ང་ཚོ་རྒྱང་འཛིན་གྱི་ཡོ་བྱད་ཅན་ཁུང་ན་ཟེར་གི་རེད་པ། དེ་བཙུགས་གི་འདུག་ཡག་སོ་འདྲ། ཡང་དེ་ཀྲུང་ཅེ་བཤད་གི་འདུག་ཡག་སོ་འདྲ། ད་སྲུང་སྟངས་འདི་བ་དེ་རེད། ཨ་ནི་བེད་སྤྱོད་བྱེད་སྙིང་འདོད་ནའི་ལས་སྡུག་རུས་རྒྱབ་མ་བྱས་པ་འདུག་ཡག་སོ་འདྲ། འོ་དེ་གས་སྲུང་བའི་སྐད་ཆ་རེད། ཁྱེད་ཀྱི་ཡོད་ནའི་ལས་དངུལ་བེད་སྤྱོད་བཏང་དགོས་ལོ་མ་ཉན་པ་དེ། ད་སྡུག་རུས་རྒྱབ་ད་ལོའི་དགུན་ཁ་དངུལ་བེད་སྤྱོད་བཏང་ན་ནི་རྫོགས་འགྲོ་གི་རེད་བསམ། འོ་དེ་སྲུང་བ་རེད། ད་སྤྱི་ཚོགས་སྒང་སྲུང་སྟངས་འོ་དེ་འདྲ་ཞིག་རེད། གཞན་དག་སྲུང་ཡག་ད་ལབ་ལབ་ཡག་ཅང་ཡོད་མ་རེད། ང་ཚོ་དགེ་རྒན་ཚོ་དགེ་ཕྲུག་ཚོ་ཐུག་པ་ཐུག་དུས་ལ་ནི་དགེ་རྒན་གྱིས་ད་ཡུག་སྐྱ་སང་གུ་དགོས་ཆོག་གི་ས་ཆ་དགོང་དག་བཞིན་བདག་མོ་ཅིག་དགོས་མ་རེད་པས་ཟེར་ཅན། འདི་ནི་རྟག་པར་བཞིན་དུང་འདི་ནི་གོ་ཡོང་གི་རེད། མ་གཞི་མགོ་སྐོར་བ་བར་དུ་འདི་ནི་ཐུག་པ་ཐུག་ཉིན་སོ་ཆགས་ཚར་དེ་ས་ཆ། ད་ལོངས་སྤྱོད་སྲུང་སྟངས་འདི་སྤྱི་ཚོགས་སྒང་ལ་གཅིག་ཡོད་རེད་པ། ད་དེ་མ་རེད་ད། དེ་ཁྱོན་ནས་མ་རེད། དེ་ཁོ་རང་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་བྱས་དེ་ལ་ཆགས་ཞེན་ཞེན་ནས་སྲུང་བསྡད་ཀྱི་ཡོད་རེད་པ། ད་ལྟ་དེ་ཁྱོན་ནས་མ་རེད། ད་སོང་ན་སང་ཉིན་ང་ཚོ་ཡག་པོ་ཞེ་པོ་ཅིག་སྲུང་དགོས་རེད་པ་ཡ། འདི་རེད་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 བྱས་ནས། ད་འདི་གས་ཅིག་མཁྱེན་པ་གནང་ཤོག་ཨ། ཡག་པོ་ཅིག་མཁྱེན་པ་གནང་ཤོག་ཐུགས་རྗེ་ཆེ། ད་འདི་ཤ་ཤ་འདྲ་པ།